འབྲི་ཐབས་དེ་ཞེ་པོ་ཅིག་བྲིས་གནང་འདུག་ཨ། དེ་ནང་ལ་ག་རེ་ཟེར་ན། གཙོ་བོ་རྙིང་ཤོས་ཤ་འོ་མ་དང་མར་ལ་བཙོས་པ་ལ། ད་གཙོ་བོ་དེ་ག་རེ་ཟེར་ན་སྣུམ་ཞག་དེ་རེད་འདུག་ཨ། སྨན་གྱི་དེ་རེད་པ། སྨན་དེ། འོ་དེ་འདྲ་ཚོ་ནས་སྨན་གྱི་སྨན་དེ་ཚོ་ནས་རྙིང་ཤོས་ཤ་འོ་མ་བཙོས་པ་ལ། དེ་ལས་ནི་ག་རེ་ཟེར་ན་གཤམ་གསལ་གྱི་སྨན་སྦྱོར་སྨན་སྦྱར་ཞིང་ནུས་པ་ཐོན་ཚུལ་ནི། ཨར་ནག་ལི་ཤི་ཛ་ཏི་གསུམ། སྙིང་སོགས་ནད་རིགས་ཐམས་ཅད་སེལ། འོ་ད་ཁོང་ཚོས་བརྗོད་པའི་ག་རེ་ཟེར་ན་ཨ་གར་ཨར་ནག་བྱས་ལི་ཤི་བྱས་ཛ་ཏི་གསུམ་དེ་ག་རེ་ཟེར་ན་ད་ཛ་དེ་འོ་སོ་བྱས་འོ་སོ་བྱས་འདུག་ཨ། སྙིང་སོགས་ནད་རིགས་ཐམས་ཅད་འཇོམས། ད་སྙིང་དང་སྲོག་རྩའི་གི་ནད་རིགས་གཙོ་བོ་འཇོམས་མཁན་གྱི་སྨན་ནུས་པ་ཐོན་མཁན་དེ་ག་རེ་ཟེར་ན། ཨར་ནག་ཛ་ཏི་ལི་ཤི་གསུམ་དེ་རེད་འདུག་ཨ། དེ་ནས་སྤོས་དཀར་རུ་རྟ་སྒོག་སྲེག་ཐལ། རླུང་ནད་འཇོམས་པའི་གྱད་གསུམ་མོ། ད་འདི་སྲོག་སྙིང་གི་ནད་བཅོས་ཡག་སྨན་རེད་བ། འདི་སོང་ཙང་། སྐབས་དེ་དུས་དངོས་གནས་བྱས་ན་སྤོས་དཀར་ཟེར་ན་ནམ་རྒྱུན་ང་ཚོ་ག་རེ། ཡིན་ནའི་ད་རེས་འདི་ནང་ལ་སྤོས་དཀར་རུ་རྟ་སྒོག་སྲེག་ཐལ། རླུང་ནད་འཇོམས་པའི་གྱད་གསུམ་མོ། འདི། ནུས་པ་ཐོན་ཚུལ་གང་ནས་ཆ་བཞག་ཡོད་ནའི་ད་རེས་འདི་སྤོས་དཀར་དེ་ག་རེ་ཟེར་ན་ཆུ་སེར་གནས་ཚུལ་གཅིག་པོ་མ་རེད། འདི་ག་རེ་འདུག་འོ། རླུང་ཁོ་རང་འཇོམས་ཀྱི་འདུག་བ། འདི་རླུང་འཇོམས་ཀྱི་སྨན་རེད་འདུག་བ། འདི་སྨན་གཅིག་གིས་གཅིག་གྲོགས་བྱེད་ཀྱི་ཡོད་རེད་བ། འོ། ཤིང་ཀུན་ཏང་ཀུན་ཁ་བུ་ཚ། སྲོག་རླུང་འཇོམས་པའི་རྡོ་རྗེ་གསུམ། འོ། ཤིང་ཀུན་ཏང་ཀུན་ཁ་བུ་ཚ། ཁ་བུ་ཚ་དེ་སྲོག་རླུང་གི་ཉོན་མོངས་ཅིག་རེད་འདུག་བ། དེ་ཚོ་ད་འདི་ངོ་བོའི་སྒང་ནས་ཡིན་ནའི་འདྲ། ཡང་མིན་ན་ཞུ་རྗེས་ཡིན་ནའི་འདྲ། དེ་ཚོའི་སྒང་ནས་ཨ་ནི་འགྱུར་ཚུལ་མི་འདྲ་བའི་ནུས་པ་དང་ཨ་ནི་གཅིག་གི་སྨན་གྱིས་གཅིག་གྲོགས་བྱས། འོ་དེ་འདྲའི་འགྱུར་ཚུལ་སྒང་ནས་ཨ་ནི་སྲོག་རླུང་འཇོམས་པའི་རྡོ་རྗེ་གསུམ། བཙན་དུག་གྲི་སྙིང་ཚེར་སྔོན་གསུམ། རླུང་གཟེར་གཅོག་པའི་ཐོ་བ་གསུམ། འོ། བཙན་དུག་གྲི་སྙིང་། ད་དངོས་སུ་དེང་སང་ནད་ཐོག་གི་གྲི་སྙིང་དེ་བེད་སྤྱོད་ཡོད་མ་རེད་བ། ཚེར་སྔོན་ཨ་ཅག་ཚེར་སྔོན་དེ་རེད་བ། འོ། དེ་དག་གསུམ་དེ་ནི་ག་རེ་ཟེར་ན། རླུང་གཟེར་གཅོག་པའི་ཐོ་བ་གསུམ། གཟེར་དེ། གཟེར་བཅག་གི་ཡོད་སོང་རེད་བ། གཟེར་བཅག་པ་ཟེར་ན་ང་ཚོ་རྒྱུན་ལྡན་ནད་ཐོག་གི་ལ་ཟེར་ན་ག་རེ་ཟེར་གི་རེད་བས། ཟུག་གཅོག་ཟེར་བ། རྒྱ་སྐད་ལ་ཁྱེད་རང་ཚོ་ག་རེ་གསུང་གི་རེད། དེ་ཚོ་དངོས་གནས་བྱས་ན་ང་ཚོའི་གཞུང་ནང་ལ་སྤྱིར་བཏང་དེང་སང་གི 现代药 གི་དེ་ནང་ལ་ད་ལྟ་དེ་ག་རེ་止痛 ཟེར་ཡ། 镇静 ཟེར་མཁན་དེ་མང་པོ་འདུག་ག་དེ་ཚོ་ག་རེ་དགོས་པ་རེད་ཚོ་ང་ཚོའི་ཚིག་ནང་ལོགས་ལ་མེད་པ་ནི་ཁྱོན་ནས་མ་རེད་ཤག་ད་ཡིན་ནའི་དེང་སང་ད་ལྟ་འདི་ནང་ལ་ད་ཨ་ལ་དེ་དགོས་ཀྱི་འདུག་མི་འདུག་ང་ཚོ་ཅིག་ཞིབ་འཇུག་བྱེད་དགོས་འདུག་ག་མ་གཞི་ང་ཚོ་ལ་མེད་པ་ཁྱོན་ནས་མ་རེད་ཤག་དེ་ཚོ་ཡང་དེང་སང་གི་འགྲོ་སྟངས་ཡིན་止痛镇静 ཡིན་ཕྱིན་པ་ཡིན་ན་ང་ཚོ་ཡང་འདི་གྲོགས་དེ་འགྱུར་མི་ཡོང་བསམ་སྟངས་རེད། ཡང་འདི་ཅིག་བསམ་བློ་བཏང་དགོས་འདུག་ག་མ་གཞི་གང་ལྟར་ཞིབ་འཇུག་བྱེད་ས་ཡུལ་ལ་གཅིག་པ་རེད་པ། དེ་ཡིན་དུས་ཙམ་ནས་གནས་ཚུལ་མང་པོ་ཅིག་གཅིག་པ་རང་བསྡད་དགོས་འདུག་ག་བསྡད་བསྡད་ཀྱི་རེད་པ། འོ། དེ་ཡིན་དུས་ཙམ་ནས་རླུང་གཟེར་གཅོག་པའི་ཐོ་བ་ཡིན། དབང་ལག་ཤོག་སེར་གོ་ཆེན་གསུམ། སྟོད་འཚངས་མི་སྙན་པའི་རི་རབ་གསུམ། སྟོད་འཚངས། ཁྲག་རླུང་གི་རྐྱེན་པས་ག་རེ་ཟེར་ན་སྟོད་འཚངས་ཀྱི་རེད་པ། སྟོད་འཚངས་ཤུགས་ཆེན་པོ་ནས་མར་གནོད་མེད་ཀྱི་རི་ནང་བཞིན། རི་རབ་ནང་བཞིན་མར། དངོས་གནས་བྱས་པ་ཡིན་ན་འདི་ནང་ལ། ཤུག་པ་སེར་ཆེན་དང་འདི་ཚོ་གྲས་ག་རེ་ཟེར་ན་འདི། ཁྲག་རླུང་ལ་བའི་ཞེ་པོ་སླེབས་འདུག་གས། སླེབས་མི་འདུག་ཨ། ད་ཡིན་ནའི་འདི་ནང་ལ་སྨན་གྱི་སྦྱར་ཚུལ་གྱི་ནུས་པ་མི་འདྲ་བ་བཏོན་ཏེ་དབང་ལག་ཤོག་སེར་གོ་ཆེན་གསུམ། སྟོད་འཚངས་གནོན་པའི་རི་རབ་གསུམ་ཡིན། པི་ཝང་ཕོ་རིགས་སྒ་སྐྱ་གསུམ། དྲོད་ཀྱི་མེ་འབུམ་འབར་བྱེད་ཡིན། ད་འདི་འདི་སྐད་གསུམ་ད་ནང་གནད་འགག་མི་འདུག་ཨ། འོ་ད་འདི་ཚོ་ག་རེ་ཟེར་ན། སྲོག་རླུང་གི་ན་ཚ་ལ་འབྲེལ་བ་ཡོད་པའི་གི་གནད་འགག་དེ་གས་སྨན་དེ་དག་བྱེ་བྲག་སོ་སོས་ཨ་ནི་ནད་ཀྱི་འགྱུར་ཚུལ་མི་འདྲ་བ་གནད་འགག་དེ་གས་སེལ་གྱི་ཡོད་རེད་པ། སྲོག་རླུང་ཟེར་མཁན་དེ་རྐྱང་པ་ཙམ་མ་ཡིན་པ་འདི་མེ་དྲོད་མཉམ་དུ་འབྲེལ་བ་འདུག་ཨ། དྲོད་ཀྱི་མེ་འབུམ་འབར་བྱེད་གསུམ་འདུག་ཨ། འདི་ཙམ་མ་ཟད། སྲོག་རླུང་ན་ཚ་ལ་སྟོད་འཚངས་ཀྱི་རྟགས་དང་འགྱུར་ཚུལ་ཅིག་ཡོད་རེད་པ། འདི་སོང་ཙང་སྟོད་འཚངས་གནོན་པའི་རི་རབ་དགོས་འདུག་ཨ། ད་གིན་ད་ག་ནང་བཞིན་ག་རེ་ཟེར་ན། སྲོག་རླུང་ན་ཚ་ལ་གཟེར་ཟུག་ཆེན་པོ་ཡོང་གི་ཡོད་པའི་རྟགས་རེད་པ། འདི་སོང་ཙང་གཟེར་ཟུག་གཅོག་པའི་ཐོ་བ་འདུག་ཨ། འོ། ད་ག་ནང་བཞིན་གནས་དང་ངོ་བོ་ལ་ལྟོས་ཏེ་ནི་ག་རེ་ཟེར་ན། སྲོག་རླུང་འཇོམས་པའི་གི་ཨ་ནི་སྲོག་རླུང་ཁོ་རང་འཇོམས་པའི་གི་ཨ་ནི་རྡོ་རྗེ་གསུམ་འདུག་ཨ། ད་ག་ནང་བཞིན་དེའི་གདོང་པ་གཙོ་བོ་རླུང་ལ་ཡིན་པ་སོང་ཙང་རླུང་དེ་འཇོམས་པར་བྱེད་མཁན་གྱི་གྱད་མི་གསུམ་འདུག་ཨ། ད་ག་ནང་བཞིན་གནས་དང་བཅས་པ་ལ་ལྟོས་ཏེ་སྙིང་སོགས་ནད་རིགས་འཇོམས་པ་ཐམས་ཅད་སེལ་བར་བྱེད་མཁན་དགོས་འདུག་ཨ། འོ་དེ་དག་དེ་ནི་ག་ཟེར་ན། བོད་སྨན་གྱི་ནུས་པ་ཐོན་ཡག་དེ་རྒྱུ་མཚན་གནས་ལུགས་ཤེས་ཀྱི་ཡོད་རེད་བ། འོ་ད་འདི་སྐད་རེད། ད་དེ་ཚོ་ སྨན་ཙམ་ཅིག་ཅིག་རེད་བ། དེ་ཙམ་མ་ཟད་ད་དུང་འདི་ག་རེ་ཟེར་ན་བུ་རམ་ཀ་ར་སྦྲང་རྩི་གསུམ། སྨན་ནུས་རྩ་ལ་འཁྲིད་བྱེད་གསུམ་ཟེར་འདུག་བ། སྨན་དེ་དག་ནུས་པ་དེ་མྱུར་པོ་དང་ཡག་པོ་ཐོན་དགོས་ཡོད་ཡིན་ན། སྨན་ནུས་རྩ་ལ་འཁྲིད་བྱེད་གསུམ་དགོས་འདུག་བ། ཨོ་སྨན་སྣ་དེ་དགོས་པ་རེད་ད། ཟླ་ཉིན་ངས་ལུང་བཅུ་དེ་ཟླ་བ་12ནང་ལ་ངས་དེ་རིག་གཞུང་ཚོགས་འདུ་ཅིག་ལ་ངས་སྨན་སྣའི་སྐོར་ཅིག་ཞུས་པ་ཡིན། ད་ཁྱེད་རང་རྣམ་པ་དེ་དུས་ཕེབས་ཡོད་ན་མེད་ན། སྨན་པ་དེ་ངས་ལྟ་དུས་སུ་ནས་སྨན་ཁང་མང་ཆེ་ལ་འདི་སྣུམ་ཆུང་ཞུ་གི་འདུག་ང་རང་སྒེར་གྱི་ནད་པ་དེ་སྨན་སྤྲད་དུས་སུ་ནས་སྨན་པ་དེ་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་ཀྱི་ཡོད། དེ་གཟབ་གཟབ་བྱས་དང་མ་བྱས་ཁྱད་པར་འདུག་ཡོད་ཐག་ཆོད་འདུག་ཏན་ཏན་ཡོད་ཀྱི་རེད་བ། གཟིགས་དང་། རྒྱུད་བཞིའི་ནང་ལ་མན་ངག་རྒྱུད་ནང་ལ་སྨན་སྡོམ་ནག་འདི་གས་བསྟན་ཡོད་རེད། སྨན་སྡོམ་ནག་འདི་གས་ལ་མང་ཆེ་ག་རེ་ཟེར་ན་སྨན་སྣ་གསུམ་འདུག་ཨ། སྨན་སྣ་གསུམ་ཡོད་རེད། དེ་མ་ཡིན་པའི་གི་ད་ལྟ་ཕྱིས་སུ་དང་སྔར་དུ་མཛད་པའི་གི་མཁས་པ་གཞན་རྣམས་ཀྱིས་མཛད་པའི་གི་ཉམས་ཡིག་བི་མོ་ལ་གཟིགས་ན་ད། སྨན་སྣ་དེ་གལ་ཆེན་པོ་བྱས་ནས་གསུངས་ཀྱང་མ་བྱུང་། སྨན་སྣ་དེ་བྱུང་ནས་འགྲིག་པ་དང་མ་བྱུང་ནས་འགྲིག་གི་རེད་ཟེར་ནས་ཁྱོན་གསུངས་མི་འདུག་སྨན་སྣ་བཏང་ཟེར་འདུག་ཨ། སྨན་སྣ་བཏང་དང་མ་བཏང་ཁྱད་པར་ཞེ་པོ་འདུག་ད་ད་ལྟ་ངས་འདིའི་སྐོར་རེད་ད་དུང་། འདི། སྨན་དེ་གས་ཀྱི་སྨན་སྣ་སྦྱོར་བ་དེ་གས་ཚུར་རུབ་དུས་སོ་སོ་རེད་ད། རིན་མེད་ཅིག་གདོང་ང་ཨོ་ཅིག་ཆགས་སོང་། དེ་སྔོན་ལ་ད་ནི་ཆུང་ཆུང་རེད་འདུག་ད་འདུག་འདི་བྱས་མི་རུང་ན་སྨན་ཁང་སོ་སོས་འདི་ཚོ་ནང་བཞིན་བྱས་ས་ད་སྨན་བཏང་མི་ཡིན་ན་ཕལ་ཆེར་ཡག་པོ་མི་ཡོང་བསམ་གྱི་འདུག་ང་ཚོ་སྨན་ད་ནི་སྨན་སྦྱོར་ཕན་བདེ་ལེགས་བཤད་འདི་ནང་ལས། སྨན་བཏང་ཡག་ཁག་ཅིག་སེམས་གཏིང་ཁོ་བས་བཏང་དགོས་ཡ་འདི་འདུག་ཨ། ཨོ། དྲིན་ཆེན་ཡིན་ང་། རེད་བ། ད་དེ་མ་ཡིན་པའི་གི་སྨན་དེ་དང་འདི་འདྲ་བ་མང་པོ། སྨན་ད་བཏང་ཡག་མང་པོ་ཡོད་རེད། གཅིག་དེ། གཉིས་ནས་ནད་ཁོ་རང་ལ་ལྟོས་པའི་ཡང་ག་རེ་ཟེར་ན་སྨན་ད་བཏང་ཡག་ཁག་ཅིག་འདུག་ཨ། སྐྲན་གྱི་རིགས་ལ་སྨན་ད་ག་རེ་བྱེད་དགོས་ཡོད་མེད། འབྲས་ཀྱི་རིགས་ལ་སྨན་ད་ག་རེ་བྱེད་དགོས་ཡོད་མེད། གཉན་གྱི་རིགས་ལ་སྨན་ད་ག་རེ་བྱེད་དགོས་ཡོད་འདུག་ཨ། དེ་ཕྱོགས་གཅིག་འདུག་ཨ། ཕྱོགས་གཅིག་ག་རེ་ཟེར་ན་སྨན་ཁོ་རང་ལ་ལྟོས་པའི་གི་སྨན། ཨོ། ཨ་གར་སོང་ང་སྨན་ད་ག་རེ་བཏང་། ཨོ། ད་ག་ནང་བཞིན། ཨོ། དྲིན་ཆེན་ཡིན་ན་སྨན་ད་ག་རེ་བཏང་། འོ་དེ་འདྲའི་སྨན་སོ་སོ་ལ་ལྟོས་པའི་གི་སྨན་ད་ངེས་པ་འདུག་ཨ། ད་དེ་ནང་བཞིན་གྱི་ནད་སོ་སོ་ལ་ངེས་པའི་གི་སྨན་ད་འདུག་ཨ། འོ་དེ་ཚོ་ཚུར་ཞིབ་འཇུག་དང་རུབ་བསྡུས་བྱས་ཟེར་ཏེ་སྨན་ཁང་སོ་སོ་དང་སྨན་པ་སོ་སོ་གི་ནད་ཐོག་ག་རེ་བེད་སྤྱོད་བྱེད་དགོས་འདུག་ད་ལྟ་ང་ཚོ་དཀའ་ལས་ཅིག་ག་རེ་འདུག་ཟེར་ན་བོད་སྨན་གྱི་ནུས་པ་མགྱོགས་པོ་ཐོན་གྱི་མི་འདུག་ཟེར་ཡ་ཅིག་འདུག་ཨ། སྐད་ཆ་དེ་མང་པོ་ཟེར་གྱི་འདུག་ཨ། བོད་སྨན་གྱི་ནུས་པ་མགྱོགས་པོ་མ་ཐོན་ང་རས་བལྟས་ནས་ཁྱོན་ནས་ཡིན་ས་མ་རེད་ཤག་སྨན་གྱི་འདུལ་སྦྱོང་བྱེད་སྟངས་ནི་སྨན་པས་སྨན་གྱི་སྤྲད་སྟངས་བྱས་པ་ཡིན་ན་མ་ཤེས་པའི་ཆ་མང་པོ་འདུག་མ་ཞུ། གང་ལོག་བྱས་ཚར་ནས་སྨན་གྱི་ནུས་པ་མགྱོགས་པོ་མ་ཐོན་པ་འདི་ཁྱོན་ནས་མ་རེད་ཤག་དཔེར་ན་སྨན་པ་དེ་མངོན་གསལ་དོད་པོ་འདུག་ཨ། སྨན་པ་ཟེར་ཡ་དེ། ཁ་གསལ་པོ་ཞིག་རེད་བ། རྟ་དེ་ཞོན་ཕྱིན་པ་ན་མི་དེ་མགྱོགས་པོ་སླེབས་ཀྱི་ཡོད་པའི་དཔེ་ལ་བཞག་པ་རེད་བ། དེ་ནང་བཞིན་སྨན་དེ་ཡང་དེ་ནུས་པ་མགྱོགས་པོ་ཐོན་ཡག་ཆེད་དུ་རེད་བ། ད་ང་ཚོ་ཁ་ནས་ག་ཟེར་སྨན་ནུས་པ་ཐོན་གྱི་མི་འདུག་ཅེས་འོ་དེ་སོ་སོའི་མདུན་དེ་ག་རེ་ཟེར་ན་རྟ་དང་ཁྱུང་ག་རེ་དེ་ཚོ་རྦད་དེ། མོ་ཊ་དང་རི་ལི་དང་གནམ་གྲུ་བཞག་བཞག་འོ་ཁྲིད་དེ། ཨ་ནི་མགྱོགས་པོ་མི་འདུག་མགྱོགས་པོ་མི་འདུག་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་ཆགས་བསྡད་ཤག་བྱས་ཙང་ང་ཚོ་འདི་ངེས་པར་དུ་འདིར་བཞུགས་པའི་ཁྱེད་ཚོ་གང་ལོ་ནད་ཐོག་དགོས་པའི་འགན་འཛིན་རེད་བ། ཁྱེད་རང་ནང་ནས་འགོ་བཙུགས་ནས་བཏང་ཨ། ད་ང་རང་ད་ལྟ་དགེ་རྒན་ནད་པ་ལྟ་ཡ་ད་དགེ་རྒན་ཚོར་བྱས་ད་མང་པོ་མི་འདུག་ཡིན་ནའི་གང་ལྟར་སྤྱིར་བཏང་ཉི་མ་གནང་ཆ་ཞེ་ཆ་ཚུགས་ནད་པ་ལྟ་དགོས་འདུག་ཨ། དེ་དུས་ང་རང་ག་རེ་ཟེར་ན་སྨན་དེ་འདྲའི་དཔེར་ན། ཨ་ནི་ག་རེ་སེང་ལྡེང་ཁུ་བ་སུ་འགྲོ་ཡིན་ནའི་འདྲ། འོ་ད་དེ་འདྲའི་སྨན་ཏོག་ཙམ་ཏོག་ཙམ་ཉར་བསྡད་ཀྱི་ཡོད། འོ་མོ་ཡིན་ནའི་འདྲ། དེ་འདྲའི་ཏོག་ཙམ་ཉར་བསྡད། དེ་ནི་ན་ཚ་བཏང་ས་ངའི་ཁ་ཅིག་སླེབས་དུས་ཙམ་ནས་སྨན་དེ་སྤྲད་ནས་ངས་སྨན་དེ་བཀོལ་ཨ། དེའི་ཐང་གི་ཨ་ནི་སྨན་དེ་བཏང་ཤོག་ཨ་ཟེར་དེ་སྤྲད་ཀྱི་ཡོད། དེ་སྤྲད་པ་ཡིན་ན་ནུས་པ་དེ་ཁྱད་པར་ཡོད་ཐག་ཆོད་འདུག་གཞུང་བཞིན་བཅོས་ན་བླུན་ནི་ང་རང་བཞིན་རེད་བ། དེ་ཁྱོན་ནས་ང་ཚོས་དེ་ཡིད་ཆེས་མེད་པ་དང་། སུན་སྣང་བྱེད་ཡག་དང་། འོ་སླ་བཅོས་བྱེད་ཡག་ཁྱོན་ནས་གནང་གི་མི་འདུག་འདི་ང་ཚོས་ག་རེ་ཟེར་ན་སྨན་པ་ཅིག་ངོས་ནས་ཆ་བཞག་པ་ཡིན་ན་ནད་པའི་བྱ་བ་དེ་གྱང་ལྡེབས་མ་བབས་བར་ན་སོལ་ཏེ་བཞིན་གསུང་བ་རེད་བ། ངེས་པར་དུ་ནད་པའི་བྱ་བ་དེ་ཚོ་ལ་རྦད་དེ་མཐའ་གཅིག་ཏུ་ག་རེ་ཟེར་ན་བསམ་པ་རྣམ་དག་གིས་ཁ་ཏ་བསླབ་བྱ་བྱེད་ཡག་ཡིན་ནའི་འདྲ། སྨན་སྤྲད་སྟངས་ཡིན་ནའི་འདྲ། སྨན་གཏོང་ཐབས་ཡིན་ནའི་འདྲ། འོ་དེ་ཚོ་གང་ལོག་ལ་འཐུས་ཤོར་མེད་པ་བྱེད་དགོས་འདུག་དེ་མ་བྱས་པ་ཡིན་ན་ཡོང་ས་མ་རེད་ཤག་འོ་དེ་ཡིན་དུས་ནས་སྨན་ནུས་རྩ་ལ་འཁྲིད་བྱེད་གསུངས་སུ་འདུག་ཨ། དཀར་པོ་ཚིག་གདུབ་དེད་དཔོན་མཆོག་ཞེས་སྨན་སོ་སོའི་ནུས་པ་ཐོན་ཚུལ་གྱི་ཐོག་ནས་སྲོག་རླུང་གི་ནད་ཀྱི་ངོ་བོ་དང་རྟགས་མི་འདྲ་བ་སོ་སོར་སྨན་མི་འདྲ་བའི་ནུས་པ་ཐོན་ཚུལ་མི་འདྲ་བ་བསྟན་གནང་ཡོད་པ་སྟེ། སྙིང་སོགས་ནད་རིགས་དང་། རླུང་ནད་སྲོག་རླུང་མེ་དྲོད་སྐྱེད་བྱེད་ལྟ་བུ་ནི་ནད་ཀྱི་ངོ་བོ་འཇོམས་པར་བྱེད་པ་དང་། རླུང་གཟེར་གཅོག་པ་དང་སྟོད་འཚངས་གནོན་པ་ལྟ་བུ་ནི་ནད་རྟགས་སེལ་བ་ལྟ་བུ་ཡིན་པས། དེང་དུས་གསོ་རིག་ནང་གི་ཨ་ནི་ངོ་བོ་འཇོམས་པ་ཟེར་ན་治本ཟེར་མཁན་དེ་རེད་བ། འོ་དེ་ནས་རྟགས་སེལ་བ་ཟེར་ན治标ཟེར་ཡ་དེ་རེད་བ། འོ་ ཞེས་པའི་ཨ་ནི་རིག་པ་སྔ་མོ་ནས་བོད་སྨན་གྱི་སྨན་སྦྱོར་རིག་པའི་ནང་ལོགས་ཆ་ཚང་བ་ཡོད་པ་དེ་འདྲ་ཤེས་ཐུབ་ཀྱི་འདུག་ག་འོ་འདི་རེད། ད་ང་རང་ཚོ་དེ་ཚོར་ཞིབ་འཇུག་ཡག་པོ་བྱས་ན་དེང་དུས་ཀྱི་དེ་རྫས་འགྱུར་གྱི་སྐད་ཆ། སྨན་གྱི་སྐད་ཆ་བཤད་སྟངས་དེ་ཚོ་དེ་ང་ཚོ་ནང་སྔ་མོ་ནས་འདུག་དེ་ཚོ་མང་ཆེ་འདུག་མ་ཞུ་མེད་པ་ཁྱོན་ནས་རེད་མི་འདུག་ང་ཚོས་བེད་སྤྱོད་བཏང་མ་བཏང་དང་ང་ཚོས་ཤེས་མ་ཤེས། འོ་དེ་ཚོ་རེད་མ་ཞུ་མེད་པ་ནི་ཁྱོན་ནས་རེད་མ་རེད་ཤག་འོ་ད་འདི་ཡིས་འདི་འདྲས་བཤད། འོ་ད་ད་ལྟ་དེ་དུ་ཨ་ནི་གཡུ་ཐོག་ལུགས་ཀྱི་མཁས་པའི་ཕྱག་བཞེས་བཟོ་བཀོད་ནང་ལོགས་ལ་མ་ནུ་བྱེད་སྟངས་འདི་རྒྱུ་མཚན་ནི་ཁ་གསལ་པོ་ཞེ་པོ་ཞིག་གསུངས་འདུག་ཨ། འདི་ནང་བཞིན་བྱས་ན་ངས་ཐང་མ་ལ་ང་ཚོ་འདི་འདྲས་རེད་འཚལ་དགོས་འདུག་འདི་ཡག་པོ་རྙེད་དགོས་ན་ཨ་ནི་ང་ཚོའི་སྨན་གྱི་རིག་གཞུང་འདི་ཕུན་སུམ་ཚོགས་པ་བྱས་ནས་ཨ་ནི་དེང་དུས་ཀྱི་རིག་གཞུང་གཞན་དང་འདྲ་བ་ནང་བཞིན་བྱས་ནས་འདི། ཕྱོགས་ཡོངས་ནས་གསལ་ཁ་དེ་ཡག་པོ་གཏོད་ཐུབ་དགོས་རེད། དེ་ཐུབ་གཏོད་ཐུབ་ཡིན་ན་ང་ཚོ་རིག་གཞུང་གི་མཐོ་ཚད་ལ་ཡར་སླེབས་ཚར་བ་རེད་བ། དེ་རིག་གཞུང་མཐོ་ཚད་དེ་ཨ་ནི་ལག་ལེན་དངོས་ཀྱི་ཟུང་འབྲེལ་བྱེད་ཐུབ་དགོས་རེད། དེ་ཁ་ཁ་འགྲོ་གི་ཡོད་མ་རེད། མ་ནུ་བྱེད་སྟངས་ཀྱི་རྒྱུ་མཚན་དེ་སྐབས་ལ་འདི་འདྲ་གསུངས་འདུག་བ། ཚད་པ་མ་སྨིན་པ་བད་རླུང་གིས་ཕུད་པ་ཡིན། རེད་པ། དེ། མ་སྨིན་ཚར་བ་དེ་རེད་པ། དེ་ལ་མ་ནུ་བྱེད་སྟངས་གཏོང་བའི་གཏན་ཚིགས། སྐབས་དེ་གཏན་ཚིགས་ཟེར་ག་རེ། རྒྱུ་མཚན་ཟེར་མཁན་དེ་རེད་པ། གཅིག་ཟེར་དུས། གཉིས་ཟེར་དུས་ནི་ཁོ་སྤྱིའི་ལས་དེང་སང་གི་སྨན་ཁོ་རའི་ག་ནས་བཤད་ན་ཁོ། དེ་གཏན་ཚིགས་ཟེར་ཡ་དེ་ལུགས་ཅིག་ཡོད་རེད་པ། ནུས་པ་ཐོན་ལུགས་འམ་ནུས་པ་ཐོན་ཚུལ། རྒྱ་སྐད་ནས་བྱས་ན་སྤྱིའི་ལས་ཟེར་མཁན་ཞིག་འདུག་ཨ། འོ་ད་འདི་གསུངས་པ་རེད་འདུག་ཨ། འགའ་ཡིས་བད་ཀན་སེལ། ཁྲག་མཁྲིས་པ་བཤིག་ཁྲག་འཁྱག་པ་འཇུ། ཀན་ད་ཀ་རི། ད་འདི་ཀན་ད་ཀ་རི་འདི་སཾ་སྐྲྀ་ཏ་གི་འདི་བྱུང་མི་འདུག་ཨ། ཀན་ད་ཀ་རི་གིས་ཨ་ནི་ག་རེ་ཟེར་ན་དྭངས་སྙིགས་བྱེད། མ་ནུས་ཁྲག་སེར་དུ་གཅོག་ཅིང་། ཅིང་རེད། གཅོག་ཅིང་དྭངས་སྙིགས་འབྱེད། ཚད་པ་གཅོག་སླེ་ཏྲིས་ཀྱིས་རླུང་སེལ་ཞིང་དྭངས་སྙིགས་འབྱེད་པ་བཅས་མ་ནུ་བྱེད་སྟངས་ཀྱི་ཕན་ཡོན་དང་དགོས་པ་རྒྱུ་མཚན་འོ་འདི་བཤད་འདུག་བ། འདི་མ་ནུ་བྱེད་སྟངས་འདི་མ་སྨིན་པ་བཏང་དགོས་ཡ་འདི་ག་འདི་ག་རེ་འདུག་བས། བད་ཀན་ཟེར་མཁན་དེ་འདུག་བ། མ་སྨིན་པ་ལ་མ་སྨིན་པ་བཅུག་མཁན་དེ་གཞི་འཛིན་མཁན་སུ་རེད་བས། བད་ཀན་རེད་བ། འོ་ཁོ་བད་ཀན་ཞི་ན་ནི་ཁོ་སྨིན་ཐུབ་རེད་བ། འོ། བད་ཀན་སེལ་ཞིང་ཁྲག་མཁྲིས་པ་བཤིག་པ་དང་ཁྲག་འཁྱག་པ་འཇུ་བ་བྱེད་མཁན་དེ་རེད་བ། ཀན་ད་ཀ་རི་དེ་ནི་དྭངས་སྙིགས་འབྱེད་ཅིང་། དྭངས་སྙིགས་ད། ཁྲག་ཡིན། ཁྲག་ནང་ལ་ག་རེ་ཟེར་ན། དྭངས་མ་དང་སྙིགས་མ་ཁག་གཉིས་ཆགས་རེད་བ། འོ་དེ་དག་དབྱེ་བ་འབྱེད་ཅིང་། མ་ནུས་ཁྲག་སེར་གཅོག་ཅིང་དྭངས་སྙིགས་འབྱེད་པ། ཚ་བ་གཅོག་པ། ད་ཚ་བ་སྨིན་པར། སྟོབས་ཆེ་བ་དེ་མར་བཅག་མཁན་དེ་མ་ནུས་ག་རེ་ཟེར་ན་ཚ་བ་བཅག་གི་འདུག་ཨ། འོ། སླེ་ཏྲིས་ཀྱིས་རླུང་སེལ་ཞིང་དྭངས་སྙིགས་འབྱེད་པ། འོ། རླུང་སེལ། ད་འདི་ནང་ལ་ག་རེ་ཟེར་ན་བད་ཀན་དང་རླུང་གཉིས་ཀ་གཏོང་བ་རེད་བ། འགའ་ཡིས་བད་ཀན་ཐག་གཅོད་བྱས་སོང་ང་། འོ། སླེ་ཏྲིས་ཀྱིས་ག་རེ་ཐག་གཅོད་བྱེད་ཀྱི་འདུག་བས། རླུང་ཐག་གཅོད་བྱེད་ཀྱི་འདུག་ཨ། འོ། ཨ་ནི། མ་ནུས་ག་རེ་ཟེར་ན། དྭངས་སྙིགས་འབྱེད་པ་ཙམ་མ་ཟད། ཚ་བ་དེ་གཅོག་བཅུག་གི་འདུག་ཨ། འགའ་ཡིས་ནི་ག་རེ་ཟེར་ན། ཁྲག་མཁྲིས་པ་དེ་དག་བཤིག་པ། འོ། དེ་ཡིན་དུས་ཙང་ནས། དེ་དག་བཞིའི་ནུས་པ་གཅིག་ཏུ་བསྡུས་ཡོང་དུས་ཙང་ནས་ནི་ག་རེ་ཟེར་ན། མ་ནུ་སྨིན་པར་བྱེད་ཡག་གི་ནུས་པ་དེ་ཐོན་གྱི་ཡོད་ཟེར་གོ་རེད་བ། འོ་ད་དེ་རེད། ད་དེ་དང་འདྲ་བ་ག་རེ་ཟེར་ན། སྨན་གཞན་དག་མང་པོ་ཡོད་རེད་དེ། ངས་དུས་ཚོད་ཀྱིས་མེད། ད་དེ་རིང་འདི་འདྲ་ཅིག་ནས་མ་ཞུ་གི་མེད། ད་མཇུག་ཏུ་བསྐྱར་ནས་ངས་ག་རེ་ཟེར་ན་སྔོན་མ་དེ་ལས་ཞུ་ཡག་གི་མཇུག་ཏུ་རྐྱེན་དེ་འདི་ཡིན། བོད་སྨན་སྦྱར་ཚུལ་ནང་གི་མདེ་ཁ་བསྒྱུར་ཞེས་པ་དེ། འོ་དེ་ཡིན། མདེ་ཁ་བསྒྱུར་ཡག་དེ། མདེ་ཁ་ཕལ་ཆེར་ད་ང་ཚོ་འདི་རུ་བཞུགས་པའི་སྨན་པ་མང་པོ་ཅིག་གིས་ཕལ་ཆེར་མདེ་ཁ་བསྒྱུར་གྱི་ཡོད་རེད་པ། སྨན་སོ་སོས་མདེ་ཁ་བསྒྱུར་གྱི་ཡོད་ཀྱི་རེད། དེ་མ་བསྒྱུར་རང་བསྒྱུར་རེད་ཤག་ནད་ཐོག་སྐབས་ལ་དེ་བོད་སྨན་ལ་མདེ་ཁ་བསྒྱུར་ཡག་གི་ཐབས་ཤེས་དེ་མེད་པ་ཡིན་ན། སྨན་གྱི་ནུས་པ་ཁྱད་པར་ཆེན་པོ་འདུག་ཨ། སྨན་ད་དུས་ཚང་བཟོ་གྲྭ་ནས་བཟོས་པ་ཁོ་རང་རྐྱང་པ་བཏང་ནས་བཞག་པ་ཡིན་ན། ན་ཚ་ཁག་ཅིག་ལ་དངོས་གནས་དྲང་གནས་འདི། ཏག་ཏག་བསྡད་ཀྱི་མི་འདུག་ཨ། འདི་ངེས་པར་དུ་ག་རེ་བྱེད་དགོས་ཟེར་ན། སྐབས་བསྟུན་གྱི་ནད་ལ་གཞིགས་ཏེ་མདེ་ཁ་བསྒྱུར་དགོས་འདུག་ཨ། འོ་འདི་བྱེད་དགོས། བྱས་ཙང་དེ་ཚོ་སྨན་ཁང་ཁག་ཅིག་ལ་ག་རེ་ཟེར་ན་འདི་བཙུགས་འདུག་ཨ། འོ་ཁ་ཚར་ཁང་ཟེར་མཁན་བཙུགས་བཞག་ད་ཁ་ཚར་ཁང་ཡིན་ན་ཡང་མིན་ན་ངས་ཧ་གོ་མ་སོང་། འདི་ངས་ཡིན་ན་མིན་ན་ཟེར་གཞན་དག་ཟེར་གྱི་མེད་ད། ཐ་སྙད་འདི་འདི་ཡིན་ན་མིན་ན་ཟེར་གྱི་ཡོད་མི་ཞུ། གཞན་ལས་ཀ་འདི་མི་བྱེད་ཐག་ཆོད་རེད་འདུག་ཨ། ལས་ཀ་འདི་ཁ་ཚར་ཟེར་གྱི་མ་རེད། མདེ་ཁ་བསྒྱུར་ཡ་ཆ་ཚང་ཞིག་འདུག་ཁོང་ཚོས། ནད་པ་དངོས་ལ་ཕན་པོ་ཞེ་པོ་འདུག་ནད་པར། ངའི་ནད་པ་དེ་འདྲའི་ལས་ག་རེ་ཟེར་ན། དེ་བ་སྨན་ཁང་ལ་ཕྱིན་ཟེར་ཏེ་དེ་ག་རྒྱུ་ག་འགྲོ་རོགས་ཟེར་གྱི་ཡོད། ཏག་ཏག་བཟོ་གནང་གི་འདུག་ཨ། ཡག་པོ་ཞེ་པོ་འདུག་སྨན་དེ་ཚོ་སྐབས་རེ་སྐབས་རེ་བཟོས་པ་དེ་ཕན་པོ་འདུག་ཨ། ད་འདི་དེ་ག་རྒྱུ་ཡག་དེ་ག་རེ་ཟེར་ན། པདྨའི་རྒྱུད་ནང་ལ་འདི་གསུངས་པ་རེད་པ། བདེ་འདོད་ཆ་མཉམ་གང་ཤས་ཆེ་བ་ལ། གཉེན་པོའང་དེ་དང་བསྟུན་ལ་གང་ཐོབ་ཉན། འོ་འདི་གསུངས་པ་རེད། སྤྱིར་བཏང་གི་འགྲོ་སྟངས་བྱས་པ་ཡིན་ན། ནད་དེ་བདེ་འདོད་ཆ་མཉམ་གང་ཤས་ཆེ་བ་ལ། གཉེན་པོའང་དེ་དང་བསྟུན་ནས་གང་ཐོབ་ཉན་བྱས་པ་རེད་པ། དེ་ཚོ་མཛོ་ཁལ་ལུག་ཁལ་ཟེར་མཁན་དེ་ཚོ་ཤེས་དགོས་པ་རེད་པ། འོ། ད་དེ་མ་ཡིན་པའི་ག་ཟེར་ན་གནོད་བྱ་ཡུལ་དུས་རང་བཞིན་ན་ཚོད་དང་། ནད་ཁམས་གནས་དང་མེ་དྲོད་ཉམས་དུབ་དང་། གོམས་པ་འདི་བཅུད་ཕྲ་མོ་ཡན་ཆད་བརྟག། ཐམས་ཅད་མཚུངས་ན་གཉེན་པོས་བསྙེན་པར་བྱ། དེ་མ་ཡིན་ན་མཚམས་ཚད་བསྟེན་པར་བྱ། ཞེས་དང་། རྒྱུད་ཀྱི་སྦྱོར་དོན་ཡོངས་འདུའི་སྐབས་ལ་ག་རེ་གསུངས་པ་རེད་ཟེར་ན། རླུང་མཁྲིས་བད་ཀན་གསུམ་གྱི་སྤྱི་ཁོག་འབུབས། རང་རང་ནད་ཀྱི་གསོ་ཐབས་དེ་གར་གཏོགས། དེ་ག་ཟེར་ཡ་འདི་སྨན་གཅིག་པོ་རེད་འདུག་གས་ད། འདྲ་པོ་འདུག་གས། རླུང་མཁྲིས་བད་ཀན་གསུམ་གྱི་སྤྱི་ཁོག་འབུབས་བྱས་པ་རེད་པ། རང་རང་ནད་ཀྱི་གསོ་ཐབས་དེ་གར་གཏོགས། ཟེར་དུས་ཙམ་ནས་སྨན་བྱེ་བྲག་རྐྱང་པ་ཅིག་ལ་གོ་གི་ཡོད་ན་བསམ་གྱི་འདུག་ང་རས་བལྟས་ཡིན་ན། རླུང་མཁྲིས་བད་ཀན་གསུམ་གྱི་སྤྱི་ཁོག་འབུབས། རང་རང་ནད་ཀྱི་གསོ་ཐབས་དེ་གར་གཏོགས། ད་རང་རང་ནད་ཟེར་ཡ་དེ་ནད་བབ་མི་འདྲ་བ་མི་འདྲ་བ་ཡོད་རེད་པ། སྟོབས་ཆེ་བ་སྟོབས་ཆུང་བ་སྟོབས་འབྲིང་བ་གང་ཡོད་རེད་པ། འདི་དག་སོ་སོ་ལ་ཨ་ནི་གསོ་ཐབས་འདི་གསོ་ཐབས་ག་ཚོད་ཡོད་རེད་པས། གསོ་ཐབས་ནང་ལོགས་ནས་གཉེན་པོ་དངོས་ཆ་བཞག་ན་གཉེན་པོ་དངོས་ག་ཚོད་ཡོད་རེད་པས། བཞི་འདུག་པ། བཞི་དེ་ཟས་སྤྱོད་ཀྱི་བཅོས་ཐུབ་ས་ལ་ཟས་སྤྱོད་བསྟེན་ཟེར་གྱི་ཡོད་པ་འདྲ་ཕལ་ཆེར། སྤྱོད་ལམ་སྤང་བླང་གི་བཅོས་ཐུབ་ས་ལ་སྤྱོད་ལམ་བྱེད་ཀྱི་སྤང་བླང་གྱིས། ཟས་བསིལ་དྲོད་ཀྱི་བཅོས་ཐུབ་ས་ལ་ཟས་ཁོ་རང་བསྟེན། ད་དེ་ཚོས་སེལ་མ་ཐུབ་དེ་ཚོ་ཨ་ནི་སྨན་བསྟེན། སྨན་ནང་འོག་ནས་ཐད་ཀར་ཕལ་ཆེར་སྦྱོང་བཏང་དགོས་མ་རེད་པ། དེ་ཡིན་དུས་ཙམ་ནས་སྲོག་བསྡོས་ཡིན་པ་ཡིན་ན་ཞི་བྱེད་ཀྱི་ཞི་བར་བྱེད། ལངས་ནས་ཨ་ནི་འཇོམས་བྱེད་བཏང་། འོ་འདི་འདྲའི་གི་དེ་ག་འགྱུར་ཟེར་བ་རེད། ད་དེ་དག་གི་ཨ་ནི་ཟས་སྤྱོད་སྨན་གྱི་ད་དུང་གི་མ་ཕན་མ་སེལ་མ་ཐུབ་ཡིན་ན་ཨ་ནི་ག་རེ་བྱེད་དགོས་ཟེར་ན། དཔྱད་ཀྱིས་བཅོས། འོ་འདི་བྱེད་དགོས་པ་རེད་པ། དཔྱད་ཀྱིས་བཅོས། འདི་དེ་ག་ཐོག་མའི་དེ་ག་ཆེ་བ་དེ་འོ་འདི་རེད་བསམ་གྱི་འདུག་ང་རས་བལྟས་པ་ཡིན་ན། ད་ཕྱིས་སུ་དེ་ག་དེ་མང་ཆེ་བ་སྨན་ལ་གོ་དགོས་ཟེར་བ་ཞིག་འདུག་ཨ། ཕྱིས་སུ་དེ། ད་འདི་སྨན་ལ་བྱེ་བྲག་ལ་གོ་ནས་འགྲིག་གི་འདུག་ཨ། ད་ག་རེད། འདི་སྐྱོན་མི་འདུག་ད་སྨན་ནང་ལོགས་ལ་བྱེ་བྲག་ལ་གོ་བ་དེ་དེ་ཁ་བསྒྱུར་བ་ཟེར་ཡ་དེ་རིགས་མང་པོ་འདུག་དེ་ཁ་བསྒྱུར་ཡ་དེ། དེ་ཁ་བསྒྱུར་བ་དེ་ཁ་བསྒྱུར་བ། ཁ་བསྒྱུར་ཡ་དེ་ལ། ཁ་ཡ་ཙི་བྱས་ཡོད་རེད། མུ་ཙི་བྱས་ཡོད་རེད། གཡས་ལ་བྱས་ཡོད་རེད། གཡོན་ལ་བྱས་ཡོད་རེད་པ། དེ་སོང་ཙང་འདིའི་ནང་ལོགས་ལ་གང་ག་ལོག་དེ་ཁ་བསྒྱུར་ཚད་ཁ་མཚར་ཡིན་པའི་ཁྱབ་ཀྱི་མི་འདུག་ཨ། དེ་ཁ་བསྒྱུར་ཚད་ཁ་མཚར་ཡིན་པའི་ཁྱབ་ཀྱི་མ་རེད། དེའི་ནང་ལོགས་ལ་གཞན་གྱི་ནང་དོན་དགོས་པ་ཁ་ཤས་གཞན་དག་ཡོད་རེད། དེ་ག་རེ་རེད་ཟེར་ན། ཨ་ནི་དང་པོ་དེ་ཨ་ལ་ཁ་མཚར་དེ་ཡིན་ཆགས་བྱས་རེད་བ། ད་ཁ་མཚར་ཟེར་མཁན་དེ་ནང་དོན་དེ་ད་ཁྱེད་རང་ཚོ་མཁྱེན་གྱི་རེད་རེད་བ། ཁ་མཚར་ཟེར་ཡ་དེ། ད་པུས་མ་ནང་ལ་འདི་ནས་གསུངས་འདུག་ཨ། ཡོངས་སུ་གྲགས་པའི་སྨན་གྱི་སྟེང་དུ་ཤིན་ཏུ་ཟབ་པའི་མྱོང་གྲུབ་ཞལ་ཤེས་གུད་དུ་སྦས་པ་ཅན་ཁ་སྣོན་བྱ་བ་དེ་ལ་ཁ་མཚར་ཟེར་གྱི་ཡོད། ཁ་མཚར་ཟེར་ཡ་དེ་ཡོངས་གྲགས་བྱས་ནས་གཙོ་བོ་སྨན་ནང་ལ་མི་འདུག་ཨ། སྨན་སྦྱོར་རང་ནང་ལ་མེད་པ་བྱས། གསར་པ་ཅིག་གུད་དུ་སྦས་པ་ཅན་ཟེར་དུས་ཟུར་དུ་ལོགས་ཀ་ཅིག་འདུག་ཨ། གུད་དུ་སྦས་པ་ཅན་ཟུར་དུ་ཡོད་རེད་བ། འོ་དེ་འདྲ་ཅིག་གོ་གི་འདུག་ཨ། ང་ཚོ་ཁ་སྐད་ལ་ཁ་མཚར་ཟེར་ཡ་དེ་དོན་དག་ག་འདྲ་ཅིག་ལ་ཟེར་གི་རེད། ཁ་མཚར་ཟེར་ན། རྒྱུན་ལྡན། སྨན་ཁ་མཚར་མ་ཡིན་ཚེ་རྒྱུན་ལྡན་ཁ་མཚར་ཟེར་མཁན་ཐ་སྙད་དེ་ག་འདྲ་ཅིག་ལ་ཟེར་གི་འདུག་ཁ་མཚར་ཟེར་ན་ད་ནི་འདི། ང་ཚོ་དེ་ད་ཕྱུ་པ་གོན་མཁན་ཡོད་མ་རེད་པ། བོད་རིགས་ཀྱི་བོད་ཕྱུ་པ་གོན་དུས་ཙམ་ནས། ཕྱུ་པའི་གི་དེ་རུ། སྐེ་རགས་ཅིག་ཡོད་རེད་པ། སྐེ་རགས་ཀྱི་དེའི་རྩེ་ཐུར་སིབ་སིབ་ཅིག་ཡོད་པ། དེ་ལ་ག་རེ་ཟེར་གི་འདུག་འོ་དེ་ཟེར་གི་འདུག་ཨ། སྨན་གྱི་སྦྱོར་སྡེ་ནང་ལ་ཁ་མཚར་དེ་ཡང་སྨན་དངོས་གཞིའི་གི་སྨན་ནང་ལ་མེད་པའི་གི་ཨ་ནི། སྨན་དེའི་ནུས་པ་ཆེ་རུ་འགྲོ་ཡ་དང་འོ་དེ་འདྲའི་གི་སྨན་དེ་ལ་ཨ་ནི་ག་རེ་ཟེར་ན་ཁ་མཚར་ཟེར་གི་ཡོད་པ་རེད་འདུག་ཨ། ད་ལྟ་པད་མ་གི་དགོངས་པ་དེ་བལྟས་པ་ཡིན་ན། ད་ཡིན་ནའི་ག་རེ་ཁ་མཚར་ཁ་ཅིག་ཡང་སྨན་དེ་ཁོ་རའི་ནང་ལ་ཡོད་མི་དོན་གྱི་དེ་ཁྱད་མཚར་པོ་འདུག་ཀོང་རོང་སྨན་བླ་དོན་གྲུབ་ཀྱིས་འདི་འདྲའི་གསུངས་འདུག་ཁ་མཚར་ནི་ཁ་སྣོན་ཏེ་སྨན་ཁ་རྒྱག་ཟེར་བ། མན་ངག་མྱོང་གྲུབ་ཀྱིས་སྨན་ཁ་སྣོན་བྱས་པ་ལ་འདོད། འོ། སྨན་གང་ཞིག་གིས་ནད་གང་སེལ་བར་བྱེད་པ་ལ་སྨན་དེས་ནད་དེའི་སྟེང་དུ་ནུས་པ་མངོན་གསལ་དུ་ཐོན་ཆེད། སྨན་ ཡང་དེའི་སྟེང་དུ་སྨན་གཞན་ཁ་སྣོན་བྱས་པ་སྟེ། ཁ་སྣོན་བྱ་རྒྱུའི་སྨན་དེ་ཡང་རང་གི་ཡུན་རིང་ནད་ཐོག་ལག་ལེན་དངོས་སམ་ཡང་ན་སློབ་དཔོན་སོགས་གཞན་གྱིས་ནད་ལས་ནུས་པ་དམིགས་བསལ་ཡོད་པ་ཤེས་ནས། སྨན་སྦྱོར་གྱི་སྟེང་དུ་ཁ་སྣོན་བྱས་ནས་གཙོ་བོ་སྨན་གྱི་ནུས་པ་ཆེ་རུ་གཏོང་བར་བྱེད་པའི་དགོས་པའམ་དམིགས་པའི་སྦྱར་ཐབས་ཅིག་རེད་འདུག་ཨ། འོ་དེ་འདྲ་ཡིན་ས་རེད། ཁ་ཚར་ཟེར་ཡ་དེ་ཕལ་ཆེར་སྨན་ཁོ་རང་གི་ནུས་པ་སྦྱོར་བ་དེ་ཆེ་རུ་བཏང་ཡ་མེད་འགྲོ་བསམ་གྱི་འདུག་འོ་ད་དེ་ཡང་ང་ཚོ་དེ་རིང་འདི་ཡིན་ད། གྲོས་སུ་འདེབས་པའི་ཚུལ་བྱས་ནས་འོ་དེ་ཅིག་ཞུས། དེ་ཁ་ཚར་ཟེར་ཡ་དེ་ཨེ་འདྲ་ཞིག་འདུག་ཨ། འོ་ད་གཉིས་པ་དེ་ཁ་འཛིན་དེ་རེད། ཁ་འཛིན། ཁ་འཛིན་དེ་ལ་ད་ལྟ་རྒྱུད་ནང་ལ་གསལ་པོ་ཞུས་འདུག་ཨ། ནད་དང་ནད་གཞི་སོ་སོའི་ཁ་འཛིན་ནི་གསུངས་འདུག་ཨ། འོ་འདི་ག་རེ་ཟེར་ན། གོང་མའི་བས་ཀྱི་ཨེ་ནི་ག་རེ་ཟེར་ན། ཁ་འཛིན་ནི་ནད་དང་ནད་གཞི་སོ་སོར་ནད་ཀྱི་ཉེན་སྲུང་བར་བྱེད་པའི་སྦྱོར་སྡེའི་ནང་གི་སྨན་ལ་ཨ་ནི་ཁ་འཛིན་སྨན་ཟེར་གྱི་ཡོད་གསུངས་འདུག་ཁ་འཛིན་མཁན་དེ། ནད་དང་ནད་གཞི་གཉིས་གསུངས་འདུག་ཨ། འོ། སྙིང་ལ་རླུང་ཡོད་པ་ཡིན་ན། སྙིང་ཁོ་རང་ཤ་ཡི་ཕུང་པོ་ལས་གྲུབ་པའི་སྙིང་ཅིག་ཡོད་རེད་པ། དེ་ནད་རེད་པ། འདི་ལ་ཕོག་ཐུག་མི་ཡོང་ཅིག་དང་། འདི་ལ་གཙོ་ཆེ་བར་རླུང་ཡིན་པ་ཡིན་ན། རླུང་དེ་ལྷག་པར་ལྡང་བར་མ་བཅུག་པ། འོ་འདི་འདྲའི་བྱེད་ཡག་དོན་དག་ཅིག་དགོས་འདུག་ཨ། ནད་དང་ནད་གཞི་སོ་སོར་ནད་ཀྱི་ཉེན་སྲུང་བར་བྱེད་པའི་ནི་སྦྱོར་སྡེའི་ནང་གི་སྨན་ལ་ཟེར་གྱི་ཡོད། འོ་ད་རྒན་པ་ཚེ་དབང་གིས་འདི་ནང་བཞིན་ད་ངས་འདི་ནང་གཙོ་བོ་གཞན་འགྲེལ་པ་དེ་འདྲ་འདི་ཁ་ཚར་དང་ཁ་འཛིན་ནང་དུ་འགྲེལ་པ་གཞན་དག་འོས་སུ་འདུག་ཨ། དེའི་ནང་ལོགས་ནས་གལ་ཆེ་བ་ལྷག་པར་དུ་ད་ལྟ་ང་ཚོ་ད་ལྟ་འདི་ཀོང་སྤྲུལ་ཟིན་བྲིས་འདི་རྒན་ལགས་ཀྱིས་ཁྲིད་གནང་དུས་ཙམ་ནས་འོ་རྒན་ལགས་དགོངས་པ་ནང་བཞིན་བྱས་ནས་མར་ག་རེ་ཟེར་ན། ཁ་འཛིན་ཁ་ཚར་དེ་ཚོ་ངོས་འཛིན་དེ་འོ་ད་དེ་འདྲའི་ཅིག་ཨིན་ཚུལ་རུབ་བསྡུས་ཞུས་པ་ཡིན། འོ། སྐྱེས་མ་ཚེ་དབང་མཆོག་ནས་ནི་དེ་ནི་དེ། ཁ་འཛིན་འདི་ལ་དེ། ཉེན་སྲུང་བ་སྟེ། གནོད་བྱ་ལ་ལྟོས་ན་རང་སྟོབས་བསྐྱེད་པ་དང་། གནོད་བྱེད་འབྲི་བ་མཚུངས་ལྡན་ནོ། འོ། ད་འདི་ནང་ལ་ག་རེ་ཟེར་ན། ད་དེ། དེ་ག་རེ་རིག་གཞུང་གི་ནང་དོན་གྱི་ཚད་གཞི་མཐོ་པོ་ནས་གསུངས་འདུག་ག་གནོད་བྱ་གནོད་བྱེད་སྒང་ནས་གསུངས་འདུག་ག་དེ་གའི་ངའི་གཞུང་ནང་ལ་ག་རེ་ཟེར་ན་ཐད་ཀར་ནད་དང་ནད་གཞི་རང་བྱེ་བྲག་མ་གསུངས་རེད་པ། དེ་ཡིན་དུས་ནི་སྐྱེས་མ་ཚེ་དབང་གི་གོ་ཡག་རྒྱ་ཆེན་པོ་འདུག་ག་ཁ་འཛིན་ཟེར་ཡག་དེ་ཉེན་སྲུང་བ་གི་སྨན་གྱི་རིགས་རེད། དེ་ག་རེ་ཟེར་རེད་ཟེར་ན། གནོད་བྱ་ལ་ལྟོས་ན་རང་སྟོབས་བསྐྱེད་པ། གནོད་བྱ་ག་རེ། གནོད་བྱ་ལུས་ཟུངས་བདུན་དང་བཅས་པ་རེད་པ། དེ་དག་གི་སྟོབས་དེ་སྐྱེད་པར་བྱེད་མཁན། འོ། གནོད་བྱེད་ལ་ལྟོས་ན་གནོད་བྱེད་སྟོབས་བྲི་བ། གནོད་བྱེད་དེ་ག་རེ། རླུང་མཁྲིས་བད་ཀན་ནད་དེ་རེད་པ། ནད་མར་བྲི་བ་ནད་འཇོམས་པར་བྱེད་པ་རེད་པ། འོ་འདི་འདྲའི་མཚུངས་ལྡན་གྱི་ནུས་པ་སྟོན་མཁན་འདི་ལ་ནི་ཁ་འཛིན་ཟེར་གྱི་རེད་ཟེར་བ་རེད། འོ་འདི་བྱས། ཞེས་གསུངས་པ་ལྟར་ཁ་འཛིན་ནི་གཙོ་བོ་ནད་དང་ནད་ཀྱིས་བཏབ་པའི་སའི་གནས་གཉིས་ལ་ཉེན་སྲུང་བར་བྱེད་པ་སྟེ། ནད་བཏབ་སའི་གནས་སམ་གནོད་བྱར་ཉེན་སྲུང་བ་དང་དེ་བཞིན་ནད་དམ་གནོད་བྱེད་གང་ཡིན་པ་དེའི་སྟོབས་བྲི་བ་དང་གནོད་བྱེད་གཞན་གྱི་ཉེན་སྲུང་བར་བྱེད་པའི་དགོས་པར་དམིགས་པའི་ཨེ་ནི་སྦྱར་ཐབས། ཁ་འཛིན་སྦྱར་ཐབས་འོ་འདི་རེད་འདུག་ཨ། འོ་འདི་གཅིག་བྱས། ད་དེ་ནས་གསུམ་པ་འདི་ཁ་སྒྱུར། ཁ་སྒྱུར་འདི་བཟོ་ག་བ་ག་རེ་ཟེར་ན། ཁ་སྒྱུར་གང་བཀོད། ནད་རེ་ཆོག་རྟ་ཁ་སྲབ་ཀྱིས་བསྒྱུར་དང་མཚུངས། ད་ཁ་སྒྱུར་ཟེར་ཡ་དེ་ད་མང་པོ་དེ་འདྲ་ཞིག་དགོས་ཡ་མེད་པའི་བཟོ་འདྲ་གསུངས་འདུག་ཨ། ཁོ་རྟ་ཁ་སྲབ་ཀྱིས་བསྒྱུར་ནས་ཐུག་ཐུག་བྱས་ན་འགྲིག་གི་ཡོད་པའི་བཟོ་འདྲ་ཞིག་འདུག་ཨ། འོ། ད་ད་ག་ནང་བཞིན་ཀོང་སྤྲུལ་སྨན་བླ་དོན་གྲུབ་ཀྱིས་ཁ་སྒྱུར་ནི་གཙོ་བོའི་སྦྱོར་སྡེའི་ཁ་ལོ་བསྒྱུར་ནས་རང་གནས་སྟེང་དུ་སྣ་ཁྲིད་པར་བྱ་བ། ད་དེ་ཚོ་དཔེ་བཞག་པ་རེད་མ་གཞི་དོན་དག་རང་བྱས་པ་ཡིན་ན། སྨན་གྱི་སྦྱར་ཚུལ་མི་འདྲ་བ་གིས་སྨན་གྱི་ནུས་པ་དེ་ཡང་འདི་ལྟར་འགྱུར་འགྲོ་བ་རེད་བ། འོ་འདི་འགྲེལ་བཤད་དང་ད་འདུག་དཔེ་ལ་བཞག་ནས་འདུག་རྒྱབ་པ་རེད་མ་གཞི་གཞན། ག་རེ་ཟེར་ན་དོན་དག་སྨན་གཞུང་དངོས་ནང་ལོགས་ལས་ག་རེ་ཟེར་ན་ཁ་སྒྱུར་དང་ཁ་འཛིན་ཁ་ཚར་དེ་ཚོ་བརྒྱབ་ནས་སོ་སོའི་ནུས་པ་ད་ག་རང་ཐོན་གྱི་ཡོད་རེད་བ། འོ། ཞེས་གསུངས་པ་ལྟར་ཁ་སྒྱུར་ཞེས་པ་ནི་དཔེར་ན་རྟ་ཕྱོགས་གང་དུ་འགྲོ་དགོས་མིན་སྲབ་ཀྱིས་ཁ་ཕྱོགས་བསྒྱུར་བ་བཞིན་སྨན་གྱི་ནུས་པ་ནད་དམིགས་གང་ལ་འགྲོ་དགོས་མིན་ནུས་པའི་ཁ་ལོ་བསྒྱུར་ནས། འོ། དམིགས་བྱའི་ནད་ཀྱི་སྟེང་དུ་སྣ་ཁྲིད་པར་བྱེད་པའི་དགོས་པར་དམིགས་པའི་སྦྱར་ཐབས་ཤིག་འོ་ད་འདི་ཁ་སྒྱུར་ཟེར་ཡ་དེ། ཁོ་ན་ཚ་འདི་དཔེར་ན། ད་ལྟ་སྨན་རྟ་ཁྲིད་མི་ནས་སྨན་རྟ་འདི་ད་ག་རེད་འདུག་ཨ། སྨན་རྟ་འདི་ག་རེ་ཟེར་ན། སྣ་གསུམ་ཟེར་ཡ་འདི་ཁ་ག་པ་ག་པ་བསྒྱུར་དགོས་པ་རེད། འོ། འདི་ནང་བཞིན་གྱི་ད་ལྟ་ཁ་སྒྱུར་གྱི་སྨན་དེ་ཡང་། ནད་སོ་སོའི་གི་དང་གནས་སོ་སོའི་གི་སྟེང་ལ་ཇི་ལྟར་འགྲོ་དགོས་རེད་པས། འོ་འདི་རྟ་ཕྱིན་པ་ལ་སྲབ་བསྒྱུར་བ་ནང་བཞིན་གྱི་བྱེད་ལས་བྱེད་མཁན་གྱི་སྨན་གྱི་སྦྱར་ཐབས་ དེ་ལ་ཨ་ནི་ཁ་སྒྱུར་གྱི་བྱ་ཐབས་བྱས། ད་མཇུག་དེ་ཁ་སྣོན། ཁ་སྣོན་དེ་ལ་ག་རེ་ཟེར་ན། རྒན་པ་ཚེ་དབང་ཁ་སྣོན་གྱི་ཉེས་པ་ལ་ལྟོས་ནས་བཤད་པ་སྟེ། མགོ་གནོན་པའི་ཚུལ་གྱིས་མི་ལྡང་བར་བྱེད་པ། ད་ནད་བྱུང་བ་རེད་བ། ནད་དེ་རང་མར་མགོ་གནོན་བཞག་ཟེར། ནད་དེ་ཡང་བསྐྱར་མི་ལྡང་བར་བྱེད་པ། ཡང་བསྐྱར་མི་ལྡང་བར་བྱེད་པ། འོ་དེ་འདྲ་ཅིག་བྱེད་ལས་བྱེད་མཁན་དེ་ལ་ཨ་ནི་ཁ་སྣོན་ཟེར་གྱི་ཡོད་ཟེར་བ་རེད་བ། གོང་དུ་སྨོས་པའི་ཁ་སྣོན་ནི་འདུས་པའི་ནད་ཀྱི་གནས་དང་ནད་གཞིའི་མགོ་གནོན་པར་བྱེད་པའི་ཨ་ནི་དངོས་གཞིའི་སྨན་ལ་བྱའོ། ད་འདི་དངོས་གཞི་རང་གི་སྨན་ནང་ལ་ཡོད་པ་ཅིག་ཡོད་རེད་བ། འོ་འདི་ལ་གོ་གི་ཡོད་གསུངས་འདུག་འོ་དངོས་གཞི་རང་གི་སྨན་སྦྱོར་ཁོ་རའི་ནང་ལ་ཡོད་པའི་སྨན་འདི་ཆ་སྐྱེས་པ་དང་། འོ་འདི་ཚོ་བྱས་པ་དེ་ལ་ཨ་ནི་ཁ་སྣོན་པ། འོ། ཞེས་གསུངས་པ་ལྟར་ཁ་སྣོན་ནི་གཙོ་བོ་ནད་བཅོས་པའི་བརྒྱུད་རིམ་ནང་ཉེས་པར་ལྟོས་ནས་ཉེས་པ་གཞན་མི་ལྡང་བའི་ཕྱིར་མགོ་གནོན་པར་བྱེད་པ་སྟེ། འདུས་ནད་ཀྱི་ནད་ལ་བཅོས་བྱའི་ནད་དང་ནད་དངོས་ལ་མ་དམིགས་པར་ནད་གཞན་ནམ་ཉེས་པ་གཞན་ཡོད་པ་དག་གི་མགོ་གནོན་ནས་མི་ལྡང་བར་བྱེད་པའི་ཨ་ནི་དགོས་པར་དམིགས་ནས་སྦྱར་བའི་ཐབས་དེ་ལ་ཨ་ནི་ཁ་སྣོན་གྱི་བྱ་ཐབས། འོ་དེ་འདྲས་ཟེར་གྱི་ཡོད། མདོར་ན་འདི་ནང་ལ་ད་འདི་འདུག་ག་ཁ་མཚར། ཁ་སྒྱུར། ཁ་སྣོན། ཁ་འཛིན། འོ་ཁག་བཞི་ཙམ་ཆགས་ཡོང་གི་འདུག་ད་འདི་ཁ་མཚར་ཟེར་ཡ་དང་འདི་ཚོ་གི་ཐ་སྙད་འདི་ཚོ་ད་ལྟ་རྒྱུད་ལས་སྔ་བ་དེ་ཚོ་ལ་བལྟས་ནས་དཔེར་ན་སྨན་དཔྱད་ཟླ་བའི་རྒྱལ་པོའི་ནང་ལོགས་ལ་ག་རེ་ཟེར་ན། ཁ་མཚར་དེ་ཚོ་ལ་ཁ་ལན་ཟེར་མཁན་དེ་སླེབས་ཀྱི་འདུག་ག་ཁ་ལན་ཟེར་མཁན་དེ་སླེབས་ཀྱི་འདུག་ད་ཐ་སྙད་གཞན་དག་འདྲ་སླེབས་ཀྱི་འདུག་མ་གཞི་དོན་དག་རང་བྱས་པ་ཡིན་ན་དེ་ཚོ་གཅིག་པ་རེད་ཤག་འོ་འདི་བྱས་ད། དེ་དག་བོད་སྨན་ནང་ལོགས་ལ་དངོས་གནས་དྲང་གནས་ནུས་པ་ཐོན་པར་བྱེད་ཡག་གི་གནད་འགག་ཆེ་ཤོས་འོ་ད་དེ་ཚོ་རེད་ཤག་དེ་རྗེས་མདེ་ཁ་སྒྱུར་ཐབས་ཟེར་འདུག་ཨ། མདེ་ཁ་སྒྱུར་ཐབས། ད་ཁ་མཚར་ཁང་ཟེར་ན་ཨ་ནི་ཁ་མཚར་ཁང་ནང་ལོགས་ལ་ཁ་སྒྱུར་བྱས་ན་ཡོང་གི་རེད་པས། ཁ་འཛིན་བརྒྱབ་ན་འགྲིག་གི་རེད་པས། ཁ་སྣོན་བརྒྱབ་ན་འགྲིག་གི་རེད་པས། བྱས་ཙང་འདི་སྐབས་དེ་དུས་མིང་འདི་ག་པར་ག་འདྲས་སུ་བཏགས་པ་ཡིན་ན་མ་ཞུ། བྱེ་བྲག་གི་མིང་གཅིག་ལ་ཡང་ཁྱབ་པ་ཞིག་འདུག་ག་དངོས་གནས་བྱས་ན་སྨན་གྱི་མདེ་ཁ་སྒྱུར་ཁང་རེད་འདུག་ག་འདི། སྨན་གྱི་མདེ་ཁ་སྒྱུར་ཁང་རེད་ཤག་འདི། ཁ་མཚར་ཁང་མ་རེད་ཤག་སྨན་གྱི་མདེ་ཁ་སྒྱུར་བའི་ཁང་པ་དེ་རེད། སྨན་གྱི་མདེ་ཁ་སྒྱུར་ཁང་རེད་ཤག་ད་དེ་ངས་འདི་འགྲིག་གི་ཡོད་ན་མེད་ན་སྐྱེས་མ་རྣམ་པ་དེ་ཡིན་ད། ང་རང་གི་སྒེར་གྱི་བསམ་ཚུལ། ད་ཕྱིས་སུ་ད་མི་ག་རེ་འདི་ཡོངས་གྲགས་ཆགས་ཚར་འདུག་ག་ད་མི་ཅིག་ཡང་མ་དག་རེད་ཟེར་ད་ཞུ་ཤེས་མ་སོང་། ཡིན་ནའི་དངོས་གནས་བྱས་ན་སྨན་གྱི་མདེ་ཁ་སྒྱུར་ཁང་རེད། ད་དེང་སང་ཁ་མཚར་རང་ཆགས་རེད་པ། འདི་དངོས་གནས་སྨན་ཁང་ལ་སྒོ་ཐག་ཆོད་རེད། ད་དེང་སང་ང་རང་ཚོ་ལྗོངས་སྨན་རྩིས་ཁང་ཡིན་ནའི་ད་དེ་ཚོ་དངོས་གནས་དྲང་གནས་ད་གྲོང་ཁྱེར་ཁག་གི་སྨན་རྩིས་ཁང་ལ་ཡོད་རེད་པ། དེ་ཚོ་དངོས་གནས་དྲང་གནས་ཡག་པོ་འདུག་དེ་ཚོ་བཙུགས་པ་དེ་ནད་ཐོག་སྐབས་ལ་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་འདུག་ཨ། ཞབས་འདེགས་ཡག་པོ་ཞུ་ཐུབ་འདུག་ཨ། འོ་དེ་ཚོ་ང་ཚོ་དངོས་གནས་དྲང་གནས་ད་རིག་གཞུང་དེ་ཚོ་ཤེས་ཟེར་ད་རིག་གཞུང་དེ་ཚོ་བཀོལ་སྤྱོད་བྱེད་དགོས་ཡག་དེ་གནད་འགག་ཆེན་པོ་འོ་དེ་ཚོ་ལ་ཐུག་བསྡད་འདུག་ཨ། འོ་དེ་ཡིན་དུས་ཙ་ནས་ང་ཚོ་བོད་སྨན་ནང་ལོགས་ལ་ད་སྨན་ཚུ་ཐོག་མར་བཟོ་དུས་ནས་བར་དུ་བེད་སྤྱོད་བྱེད་དུས་མཐའ་མ་ནུས་པ་ཐོན་ཚུལ་གང་ལོག་ག་རེ་ཟེར་ན་དེ་ཚོ་མདེ་ཁ་སྒྱུར་ཐབས་དེ་ངེས་པར་དུ་བསམ་གཞིག་ཡག་པོ་བྱེད་དགོས་ཡག་གནས་ཚུལ་ཞིག་རེད་འདུག་ཨ། ང་ཚོ་ད་ལྟ་བོད་སྨན་འདི་ད་ལྟ་བར་དུ་ག་རེ་ཟེར་ན་འདུག་སེ་གནས་ཐུབ་པ་རེད་པ། ད་འཛམ་གླིང་སྒང་ལ་སྲོལ་རྒྱུན་གསོ་བ་རིག་པ་འདི་སྔོན་མ་ནས་བྱས་ན་ད་མང་པོ་ཞིག་འདུག་ཨ། དེ་ནས་རིམ་པ་བཞིན་རིམ་པ་བཞིན་ག་རེ་ཟེར་ན། སྲོལ་རྒྱུན་གསོ་བ་རིག་པ་མང་པོ་ཞིག་ད་ག་ལེ་ག་ལེ་མེད་པ་ཆགས་སྟོང་རུ་ཕྱིན་པ་རེད་པ། ད་དེང་སང་འཛམ་གླིང་ལ་ག་རེ་ཟེར་ན། ཡོངས་གྲགས་ཀྱི་སྲོལ་རྒྱུན་གསོ་བ་རིག་པ་ད་རྒྱ་སྐད་བྱས་ན་主流传统医学ཟེར་གྱི་རེད་པ། དེ་ཚོའི་ནང་ལོགས་ལ་ད་ག་རེ་ཟེར་ན་ཀྲུང་ལུགས་གསོ་རིག་གཅིག་འདུག་ཨ། ང་ཚོ་ད་ལྟ་བོད་ལུགས་གསོ་རིག་གཅིག་ཡོད་རེད་པ། དེ་ནས་ད་རྒྱ་གར་གསོ་རིག་དེ་ད་གྲུ་རྒྱུ་ག་འདྲས་ཡོད་ན་ཞིབ་པོ་ཧ་གོ་མ་སོང་། ད་ཡོ་རོབ་ལ་སྲོལ་རྒྱུན་གྱི་གསོ་བ་རིག་པ་ཡོད་པའི་འདྲ་ཡོད་འདུག་ཨ། འོ། ད་ཡོངས་གྲགས་ཀྱི། ད་རྒྱ་སྐད་ནང་ལ་主流ཟེར་བྲིས་འདུག་ཨ། འོ། འདིའི་ཚུལ་ལ་ཆ་བཞག་པ་ཡིན་ན་ད་མང་པོ་མི་འདུག་ཨ། དེང་སང་། འདི་མེད་པའི་རྒྱུ་མཚན་ག་རེ་འདུག་གས། སྲོལ་རྒྱུན་གསོ་བ་རིག་པ་དེ་དངོས་གནས་བྱས་པ་ཡིན་ན་བརྒྱ་ཕྲག་ཁ་ཤས་འདུག་ཨ། ད་གཞུག་གུ་ཉུང་ཉུང་ཉུང་ཟིན། གང་ལོག་ད་གཏམ་རྒྱུད་ཆགས་པ་རེད་པ། གང་ལོག་ཡ་སྔོན་མ་བཤམས་སྟོན་ཁང་བླུགས་ཚར་རེད་པ། ད་ལྟ་བར་དུ་ཡོངས་གྲགས་ཀྱི་སྤྱི་ཚོགས་དང་ནད་ཐོག་དངོས་སུ་བེད་སྤྱོད་བྱེད་མཁན་ད་ཤུགས་ཆེ་བྱས་ན་ཀྲུང་ལུགས་གསོ་རིག་དང་བོད་ལུགས་གསོ་རིག་འདི་ཚོ་རེད་པ། དེའི་ནང་ལོགས་ནས་བོད་ལུགས་གསོ་རིག་འདི་ཚོ་དངོས་གནས་བྱས་ན་ད་དེ་གི་ཚོད་ཀྱི་བེད་སྤྱོད་བྱེད་མཁན་གྱི་མི་འབོར་མང་པོ་མ་རེད་པ། ཡིན་ནའི་ད་ལྟ་བར་དུ་གནས་ཐུབ་ཡག་གི་རྒྱུ་མཚན་ག་རེ། ད་འདི་བོད་ལུགས་གསོ་བ་རིག་པ་ཁོ་རང་ཆ་ཚང་བའི་རིག་པའི་གཞུང་ལུགས་དང་། ནད་ཐོག་དངོས་ལ་མཐུན་པའི་ལག་ལེན་གྱི་མ་ལག་ཆ་ཚང་བ་ཡོད་པ་འདི་ གནད་འགག་ཆེ་ཤོས་རེད་པ། དེའི་ནང་ལོགས་ནས་བལྟས་ཡོང་དུས་ནས་ང་རས་ལྟ་སྟངས་བྱས་ན་འདི་འདྲ་ཞིག་འདུག་བོད་སྨན་དེའི་ནང་ལོགས་ལ་ག་རེ་ཟེར་ན། སྨན་སྦྱར་དུས་ཙ་ནས་ལོ་རྒྱུས་ཀྱི་ད་ལྟ་འདི་མཁས་དབང་རྣམས་ཀྱི་ད་ལྟ་འདི་སྨན་སྦྱོར་བྱེད་ཐབས་ཀྱི་ཐབས་ལམ་བལྟས་ཡོང་དུས་ཙ་ནས་སྨན་དེ་ཚོ་ག་རེ་ཟེར་ན། ན་ཚ་ཞིབ་ཕྲའི་ན་ཚ་ག་འདྲ་འདུག་དེ་ལ་བལྟས་ཟེར་ཏེ་ཐད་ཀར་ཐད་ཀར་སྨན་སྦྱར་གནང་གི་འདུག་ཨ། འོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་མ་གཞི་སྨན་གཅིག་བཟོས་ཚར་ན་དེ་ནས་འགྱུར་བ་བཏང་ཡ་ཅི་ཡང་མེད་པ་དེ་ཁྱོན་ནས་མ་རེད་ཤག་སྲོལ་རྒྱུན་གསོ་རིག་གི་ཁོ་རང་ཁྱད་ཆོས་ཟེར་ནའི་འདྲ། རྣམ་པ་སྦྱོར་བ་འདི། ཞིབ་ཕྲའི་གི་ན་ཚ་དེ་ལ་བལྟས་ཟེར་ཏེ་ཨ་ནི་ན་ཚ་དེ་གི་ཆམ་པ་གཅིག་པ་ཡིན་པ་ཡིན་ནའི། མི་གི་ཁམས་མི་འདྲ་བ་དང་། ན་ཚོད་མི་འདྲ་བ། ཕོ་མོ་མི་འདྲ་བ། འདི་འདྲའི་གི་ནི་སྨན་གཅིག་པ་གཅིག་རྐྱང་བཏང་བ་ཡིན་ནའི་ཕན་ནུས་ཁག་ཁག་རེད་འདུག་ཨ། ཁུ་རུ་གཅིག་པ་གཅིག་རྐྱང་གཅིག་པུ་བསྡད་པ་ཡིན་ནའི་ཆམ་པ་ཐེབས་དང་མ་ཐེབས་ལ་ཁྱད་པར་འདུག་ཨ། ཆམ་པ་རྒྱབ་ཡ་གཅིག་པ་རྒྱབ་པ་གཅིག་ལས་སྨན་གཅིག་པ་བསྡད་པ་ཡིན་ནའི་ཕན་ནུས་ཁག་ཁག་རེད་འདུག་ཨ། འོ་འདི་འདྲའི་ལ་ལྟོས་བྱས་ཨ་ནི་ག་རེ་ཟེར་ན་ཞིབ་ཕྲའི་ནད་ལ་ཞིབ་ཕྲའི་གི་ཨ་ནི་ག་རེ་ཟེར་ན། ཞིབ་ཕྲའི་ནད་ལ་ཞིབ་ཕྲའི་གི་སྨན་གྱི་སྦྱོར་བ་བྱས་ནས་བཟོས་པ་འདི་ཨ་ནི་ནད་དང་སྨན་གཉིས་ཏག་ཏག་མཚུངས་རེད་པ། འདི་ག་རེ་ཟེར་ན་མཛོ་ཁལ་ལུག་ཁལ་ཆུང་རེད་པ། འོ་འདི་ང་ཚོ་བོད་སྨན་ད་ལྟ་བར་དུ་སྨན་ཡག་གི་གནད་འགག་ཆེ་ཤོས་དེ་འོ་འདི་རེད་བསམ་གྱི་འདུག་སྨན་ཡིན་ནའི་འདྲ། དཔྱད་ཡིན་ནའི་འདྲ། དེ་ཚོ་བྱས་ཡོང་ཟེར་ནས་དངོས་སུ་ནད་ཐོག་ལ་ནུས་པ་ཡག་པོ་ཐོན་པ་རེད་པ། འོ་འདི་ང་ཚོ་བོད་སྨན་དེ་ད་ལྟ་བར་དུ་གནས་ཐུབ་ཡག་གི་རྩ་བའི་འགན་ལེན་འམ་རྩ་བའི་གི་རྨང་གཞི་དེ་འོ་འདི་རེད། གལ་སྲིད་སྨན་དེ་ཟས་ནས་མ་ཕན། དཔྱད་དེ་བྱས་ནས་མ་ཕན་ཡིན་ན། ཨ་ནི་ཐེངས་མ་གཅིག་གཉིས་ཀྱིས་གལ་ཡོད་མ་རེད་པ། ཨ་ནི་ལོ་གཅིག་གཉིས་གལ་ཡོད་མ་རེད་པ། མི་གཅིག་གཉིས་གལ་ཡོད་མ་རེད་པ། དེ་ནས་མང་རུ་མང་རུ་ཕྱིན་པ་ཡིན་ན་ག་རེ། འོ་ད་འདིས་ཕན་ཡག་ཡོད་མ་རེད། འདི་བྱས་མ་བྱས་ཡོད་མ་རེད། ཨ་ནི་ག་ལེ་ག་ལེ་ག་ལེ་གཏོང་ཕྱིན་པ་རེད་པ། ཉམས་ཕྱིན་པ་རེད་པ། ཨ་ནི་སྔོན་མ་ཞབས་འདྲེན་ཁང་འདུག་སོ་རྒྱག་རྒྱུ་ཁག་གི་རེད་པ། འོ་དེ་འདྲ་རེད། དེ་སོང་ཙང་ད་རིང་ངས་སྨན་གྱི་སློབ་ཚན་འདི་ཁྲིད་ནས་ཁྱེད་རང་ཚོ་ལ་ཞུ་ཡག་དེ་ག་རེ་ཟེར་ན། སྨན་འདི་ནད་ཐོག་སྐབས་ལ་བཀོལ་སྤྱོད་སྨན་པ་རང་གི་ལག་པ་འགུལ་ནས་བྱེད་དགོས་ཡག་ཟེར་ཡག་གལ་ཆེན་པོ་ཞེ་པོ་རེད། ཡིན་དུས་ཁྱེད་རང་ད་ངས་ཁ་སང་འདི་ནང་ལ་རྨང་གཞིའི་ག་རེ་ཟེར་ན། ཞིབ་འཇུག་ཁྱབ་ཁོངས་ནང་ལ་ག་རེ་ཟེར་ན། སྲོལ་རྒྱུན་གྱི་བོད་སྨན་འདི་དེང་དུས་ཀྱི་དོ་དམ་ཟེར་ཡག་ཞིག་འདུག་ཨ། དེང་དུས་དོ་དམ་སྨན་ཁང་དང་སྨན་བཟོ་ཡག་གི་དོ་དམ་བྱས་ཡོད་ན་སྨན་པས་སྨན་བཟོས་མི་ཆོག་པ་དང་གཅིག་ཁག་ཅིག་འདུག་ཨ། དེ་ཡིན་ནའི་ང་ཚོ་ག་རེ་ཟེར་ན། ཁོ་ང་རང་ཚོ་གི་ཆ་རྐྱེན་མཐུན་ནས་ཚད་གཞི་མཐུན་པ་ནང་བཞིན་བྱས་ནས་སྐབས་འཕྲལ་སྐབས་འཕྲལ་གྱི་སྨན་བཟོ་ཡག་དེ་ང་ཚོ་བོད་སྨན་འཕེལ་རྒྱས་འགྲོ་ཡག་གི་རྩ་བ་གཅིག་འོ་དེ་རེད་ཤག་ནད་པ་ལས་བོད་སྨན་གྱི་ཕེབས་པོ་ཡོང་ཐུབ་ཡག་གི་རྩ་བ་གཅིག་འོ་དེ་རེད་ཤག་ཞིབ་ཕྲའི་གི་ན་ཚར་བལྟས་ནས་སྨན་པ་སོ་སོས་སྨན་དེ་སྦྱར་དགོས་ཡག་ཁ་ཚར་རྒྱག་ཡག་ཁ་ཚར། ཁ་སྣོན་རྒྱག་ཡག་ཁ་སྣོན། ཁ་འཛིན་རྒྱག་ཡག་ཁ་འཛིན། འོ་འདི་རྒྱག་དགོས་རེད་བ། ཨ་ནི་བོད་སྨན་འདི་ཡག་པོ་ཆགས་ཐུབ་ས་རེད། མ་གཞི་གཞན་གང་ག་ལོ་ཨེམ་ཆི་དང་སྨན་གཉེར་འདི་ཐག་རིང་པོ་གྱེས་པ་ཡིན་ན་ཨ་ནི་ང་ཚོ་བོད་སྨན་འཕེལ་རྒྱས་ལ་ཁྱོན་ཕན་རྒྱུ་ཆགས་འདི་རུ་གནོད་པ་འདུག་ཨ། འོ་དེ་ཡིན་ནས་ཁྱེད་རང་རྣམ་པས་ད་ད་རིང་གི་ག་རེ་ཟབ་སྦྱོང་འདི་གྲུབ་ན་མར་ཕེབས་ཀྱི་རེད་བ། ཕེབས་དུས་ནས་གང་ཐུབ་ཅི་ཐུབ་ཀྱི་སོ་སོའི་ཨ་ནི་ནད་ཐོག་སྒང་ལ་ཞིབ་ཕྲའི་ན་ཚ་ལ་གཟིགས་བྱས་ཨ་ནི་བདེ་ཁ་འགྱུར་ཡག་གི་ཕྱག་ལེན་འདི་ཚོ་གནང་མིན་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད་བསམ་གྱི་འདུག་ངས་རེ་བ་ལས་ག་རེ་ཟེར་ན་འདི་འདྲའི་གནང་རོགས་གནང་ཞུ་གི་ཡིན་རེད་བ། འདི་ང་ཚོ་ག་རེ་ཟེར་ན་སོ་སོ་རང་གི་ག་རེ་ཟེར་ན་ཨ་ནི་བདེ་འཇགས་འདི་འགན་སྲུང་ཐུབ་པའི་གི་རྨང་གཞི་འོག་ལ་སྨན་དེ་ཚོ་སྦྱར་ནས་སྦྱར་མ་ཆོག་པ་རེད་ཕལ་ཆེར་ཡིན་གྱི་མ་རེད་བ། ཨོ། ཨོ་དེ་བྱས་ད་གཤམ་དེ་ག་རེ་ཟེར་ན་ད་ལྟ་བདེ་ཁ་འགྱུར་ཐབས་ནང་ལོགས་ལ་ཨོ། ཁག་བཞི་ཞིག་འདུག་བ། ཁ་ཚར་རྒྱབ། ཁ་ཚར་རྒྱབ་ངོས་འཛིན་ནི་གཙོ་བོ་ཁ་ཚར་སྨན་ནི་གཙོ་བོ་གི་སྨན་རེད། འཁོར་གྱི་སྨན་རེད་ཟེར་ནས་སྤྱིར་བཏང་ག་རེ་ཟེར་ན་འཁོར་གྱི་སྨན་རེད་ཤག་འདི། ཐ་ན་སྦྱོར་བ་ཁོ་རའི་ནང་ལ་མེད་པའི་སྨན་གསར་པ་ཞིག་བརྒྱབ་པ་ཞིག་འདུག་ཨ། འོ་འདི་རེད་ཤག་ད་ངས་འདིར་གཙོ་བོ་ཟེར་ཆུང་ཆུང་རྒྱག་ག་རྒྱུ་མཚན་ག་རེ་ཟེར་ན། སྨན་སྦྱོར་ཁག་ཅིག་ནང་ལོགས་ལ། ཐོག་མའི་སྦྱོར་བ་དེ་ནང་ལ་ཡོད་པའི་སྨན་ཁག་ཅིག་ཡོད་རེད་བ། འདི་འབུམ་ཆེན་པོ་སྐྱེས་ཟེར་ཏེ་ཨ་ནི་འདི་ཁ་ཚར་ཡིན་ཟེར་གྱི་འདུག་ཨོ། འདི་འདྲའི་གི་སྦྱོར་བ་རེ་གཉིས་མཐོང་ཡག་འདུག་མཁྱེན་སོང་ང་། འོ་གཞན། ཁ་ཚར་ཟེར་ན་འཁོར་གྱི་སྨན་ཡིན་པ་གང་ཞིག་ལ་གཙོ་བོ་གི་སྨན་མ་རེད། འདི། ཨོ་སྨན། སྦྱོར་བ་དེའི་ནང་ལ་མེད་པའི་སྨན་གསར་པ་བརྒྱབ་པ་དེ་འོ་དེ་འདྲ་ཅིག་རེད་ཤག་དེའི་ནང་ལ་ལས་ཀ་ཟེར་ན་ཁ་ཚར་གྱི་སྨན་མང་ཆེ་ཐུན་ཚད་ཆེན་པོ་མ་རེད་ཤག་ཆུང་ཆུང་རེད་ཤག་ད་སྨན་རེ་གཉིས་རེ་གཉིས་ལ་ཁ་ཚར་གྱི་སྨན་དེ་སྤྱིའི་གི་སྨན་དང་བོངས་མཉམ་པོ་བརྒྱབ་ཟེར་མཁན་རེད་འདུག་དེ་འདྲའི་རེ་གཉིས་ཅིག་མཐོང་ཡག་འདུག་ཨོ། བོངས་ཐུན་ཚད་ཡོད་རེད་བ། དཔེར་ན། དེང་སང་ང་ཚོ་སྨན་བཏང་སྟངས་རེ་རེ་ལ་ཁེ་གཉིས་རེད་བ། ཁེ་གཉིས། ད་ཁ་ཚར་བརྒྱབ་ཡིན་ན་སྟོད་སྨད་གཅིག་ལ་ཁ་ཚར་གྱི་སྨན་དེ་ཁེ་གཉིས་བརྒྱབ་ཟེར་ན། སྨན་གཅིག་ཁོ་ད་བོངས་མཉམ་པོ་ཆགས་སོང་ང་། འདི་ནང་བཞིན་གྱི་ག་རེ་ཟེར་ན་ཐུན་ཚད་ཆེན་པོ་ཁྱོན་ནས་མི་འདུག་ད་ཡིན་ན་ཉུང་ཤས་ཅིག་ལ་འདུག་ཉམས་ཉེས་ཁག་ཅིག་ལ་སྨན་བྱེ་བྲག་ཁག་ཅིག་འདུག་ད་སྨན་སྣ་དེ་ག་རེ་ཟེར་ན་ཉུང་ཉུང་རེད་ཤག་འོ་འདི་ཁ་ཚར་ཡིན་ཟེར་དཔེར་ན་ག་རེ་ཟེར་ན། དེ་གུར་གུམ་འདུས་སྨན་ཟེར་བ་ཅིག་ལ་གུར་གུམ་འདུས་སྨན་ཁ་ཚར་གཅིག་གུར་གུམ་འདུས་སྨན་ཁ་ཚར་གཉིས་ཟེར་མཁན་དེ་མི་འདུག་ཁ་ཚར་ཡིན་ན་ཁ་ཚར་གཅིག་རང་རེད་ཤག་སྤྱིར་བཏང་གཏན་འཁེལ་བ་རེད་ཤག་ཉུང་ཉུང་རེད་ཤག་ཁ་ཚར་དེ་སྨན་སྣ་ཉུང་ཉུང་རེད་ཤག་ད་ཡིན་ནའི་ཁ་ཅིག་ལ་ཡང་ག་ཟེར་ན་ཁ་ཚར་མཁས་པ་མི་འདྲ་བ་སོ་སོས་ནི་ཁ་ཅིག་བཟོས་ཡོང་དུས་ནས་མང་པོ་ཆགས་ཀྱི་འདུག་ཨ། འོ་དེ་འདྲས་འདུག་ད་རྣམ་གྲངས་འདི་ཡང་ག་རེ་ཟེར་ན་ཉུང་ཉུང་རེད། ཁ་ཚར་རྒྱབ་ཟེར་ན་ག་རེ་ཟེར་ན་ཁ་ཚར་རྒྱག་ཡག་གི་སྨན་སྣ་འདི་ཡང་ཉུང་ཉུང་རེད། ཁ་ཚར་གཅིག་རྒྱབ་བྱས་པ་མ་ཞུ། གཅིག་དང་གཉིས་གསུམ་མ་ཞུ། ཁ་ཚར་གྱི་ནང་ལོགས་སྨན་ལྔ་དྲུག་བདུན་བརྒྱད་དགུ་མང་པོ་རྒྱག་ཡག་འདྲ་ཧ་ལམ་མི་འདུག་དེ་ནས་རྣམ་གྲངས་འདི་ད་ག་རང་རེད། ཨོ། དཔེར་ན། ད་ལྟ་གུར་གུམ་འདུས་སྨན་སོགས་ལ་ཆ་བཞག་པ་ཡིན་ན། གུར་གུམ་འདུས་སྨན་ཁ་ཚར་གཅིག་ཡོད་པ་ཡིན་ན་ཁོ་ཁ་ཚར་ཁ་ཚར་རང་རེད་མ་ཞུ། འདི་ག་རེ་ཟེར་ན་ཁ་རྒྱུ་མིན་བྱས་ན་སྣ་ཁ་མང་པོ་ནས་འདྲེན་ཡག་མི་འདུག་དེ་ལ་གཅིག་རང་རེད་ཤག་ད་ཁ་ཚར་རྒྱག་ཡག་གི་དགོས་པ་གཙོ་དེ་ག་རེ་ཟེར་ན་སྨན་གྱི་ནུས་པ་ཁོ་རང་ཆེར་བཏང་ཡག་ཡིན་ས་རེད་འདུག་སྨན་གྱི་ནུས་པ་ཁོ་རང་། ད་འོ་ན་ཁ་སྒྱུར་ཁ་འཛིན་དེ་ཚོས་བཏང་ཐུབ་ཀྱི་མ་རེད་ཟེར་ན། ཕལ་ཆེར་བཏང་གི་ཐུབ་ཀྱི་ཡོད་ཀྱི་རེད་པ། ཡིན་ནའི་ཁོའི་དགོས་པ་གཙོ་བོ་འདི་མ་རེད་ཤག་ཁོའི་དགོས་པ་གཙོ་བོ་གཞན་དག་འདུག་དཔེར་ན་ཆ་བཞག་ན་ད། ཁ་སྒྱུར་དེ་དེ་ལ་ཟེར་བ་ཡིན་ན་ཁ་སྒྱུར་གྱི་སྨན་དེ་མང་ཆེ་བ་འཁོར་གྱི་སྨན་རེད། ཐུན་རྫས་དེ་ཁ་སྒྱུར་རྒྱག་སྨན་ཐུན་རྫས་དེ་ཆུང་ཆུང་རེད། སྨན་སྣ་དེ་ཡང་ཉུང་ཉུང་རེད། ཁ་སྒྱུར་རང་བྱས་པ་ཡིན་ན་ཁ་འཛིན་ནང་བཞིན་བྱས་ན་མང་པོ་མ་རེད་ཤག་ཁ་ཚར་དང་གཅིག་པ་རེད་ཤག་ཉུང་ཉུང་རེད་ཤག་སྨན་སྣ་དེ་སྨན་སྣ་དེ་ཉུང་ཉུང་རེད་ཤག་སྐབས་སྐབས་ལ་མང་པོ་ནས་ཐུག་གི་འདུག་མོ། གཞན་མང་ཆེ་བ་ཉུང་ཉུང་རེད་ཤག་སྨན་སྣ། ད་རྣམ་གྲངས་ནི་ག་རེ་ཟེར་ན། ཁ་སྒྱུར་བྱས་ན་ཁ་སྒྱུར་མང་པོ་ཞེ་པོ་ཡོད་རེད་བ་ད། ཁ་སྒྱུར་དཔེར་ན་སྙིང་ཁ་སྒྱུར་གློ་བ་ཁ་སྒྱུར་པ་མང་པོ་འདུག་ཨ། འོ་འདི་དང་ཁ་འཛིན་འདི་འདྲ་པོ་འདུག་རྣམ་གྲངས་ནི་མང་པོ་འདུག་དཔེར་ན། འཕྲུལ་འཁོར་རིགས་དེ་ཚོ་གྲས་སྣ་ཁ་མང་པོ་ཡོད་རེད་བ། འདི་ནང་བཞིན་ནི་མང་པོ་འདུག་ད་ཁ་སྒྱུར་དེ་ག་རེ་ཟེར་ན་དགོས་པ་དེ། སྨན་གྱི་ནུས་པ། དམིགས་བྱའི་ནད་ཀྱི་སྟེང་དུ། ཁྲིད་པའི་ཕྱིར་ད། ད་ག་ས་གི་སྒྱུར་ཟེར་འདུག་ཨ། འོ། སྨན་གྱི་ལམ་ཁ་ཁྲིད་མཁན་ཞིག་རེད་འདུག་ད་འདི། སྨན་དེའི་ལམ་ཁ། སྙིང་གི་སྒང་ཁྲིད་ཀྱི་འདུག་མཆིན་པའི་སྒང་ཁྲིད་ཀྱི་འདུག་འོ། ཐ་ན་རྒྱུ་མའི་ནང་ལ་ཁྲིད་ཀྱི་འདུག་འོ་འདི་ཁྲིད་མཁན་དེ་འདི་རེད་འདུག་ཨ། ཁ་སྒྱུར་དེ་རེད་ཤག་དེ་བྱས། ད་གསུམ་པ་འདི་ཁ་འཛིན། ཁ་འཛིན་འདི་ཡང་འཁོར་གྱི་སྨན་རེད། འདི་ཐུན་རྫས་འདི་ཁ་འཛིན་རྒྱག་ཉུང་ཉུང་རེད་ཤག་ད་ནི་འདི་ཚོ་གང་ག་ལ་ཁ་ཚར་ཁ་འཛིན། ད་ལྟ་འདི་ཟུར་མཁར་བས་འདི་གསུངས་འདུག་ག་ཁ་འཛིན་ཐུན་ཆེ་གཙོ་བོའི་ནུས་པ་འཇོམས། འདི་ནི་སྲན་མ་ཙམ་གྱི་དོན་ཆེན་ཆེ། འོ་འདི་གསུངས་པ་རེད། ཁ་འཛིན་རིགས་དེ་ཚོ་མང་པོ་རྒྱག་ཡག་མི་འདུག་ད་ལྟ་དེ་ནང་ལ་ལྷག་པར་དུ་ག་རེ་ཟེར་ན་ཉམས་ཡིག་ཁག་དང་ད་ལྟ་འདི་བྱིངས་རིགས་ནང་ལ་ག་རེ་ཟེར་ན་ཁ་འཛིན་སྨན་ཚོ་མ་བརྗེད་ཙམ་ཟེར་མཁན་རེ་བྲིས་འདུག་ག་མ་བརྗེད་ཙམ། མ་བརྗེད་ཙམ་ཟེར་ད་ཉུང་ཉུང་བྱས་ཟེར་བ་རེད་པ། མ་བརྗེད་ཙམ་ཟེར་བྲིས་ཡོད་རེད། འོ་དེ་བྱས། ད་དེ་ནས་ག་རེ་ཟེར་ན། སྨན་སྣ་དེ་ཡང་ཉུང་ངུ་ཡིན་པ། ཁ་འཛིན་རྒྱག་ཡག་དེ་སྨན་སྣ་དེ་ག་རེ་ཟེར་ན། སྙིང་ཡིན་པ་ཡིན་ན་ཛ་ཏི་ཙམ། འོ་མཆིན་པ་ཡིན་ན་གུར་གུམ་ཙམ་མ་ཞུ་བས་དེ་ནི་དེ་ནང་ལ་མང་པོ་མང་པོ་རྒྱབ་ཟེར་ཡག་དེ་མི་འདུག་ཨ། འོ་དེ་ཉུང་ཉུང་བྱས། རྣམ་གྲངས་དེ་མང་པོ་རེད། ད་ཁ་འཛིན་གྱི་རིགས་འདི་ལ་ནི་ད་ལྟ་དེ། འཕྲུལ་འཁོར་རིགས་མང་པོ་ཡོང་འདུག་ཨ། འོ་འདི་བྱས། སྨན་སྣ་མང་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་དེ། གཙོ་བོ་མྱ་ངན་གྱི་ཨ་ནི་ག་རེ་ཟེར་ན། འགྱུར་མྱ་ངན་གྱི་ད་ལྟ་དེ། དེ་འཕྲུལ་འཁོར་རིགས་དེ་མང་པོ་འདུག་ཨ། འོ་དེ་འདྲའི་ནང་བཞིན་རེད་ཁ་འཛིན། ད་དེའི་ནང་ལ་ཁ་འཛིན་དེ་ག་རེ་ག་རེ་བྱེད་ཡག་རེད་ཟེར་ན་དགོས་པ་དེ། ད་ལྟ་དེ་ནང་བཞིན་བཤད་པ་ཡིན་ན། ད་ལྟ་གོང་གི་ཁ་ཚར་དང་ཁ་སྒྱུར་ནང་བཞིན་བཤད་པ་ཡིན་ན། སྨན་གྱི་ནུས་པས་རྨས་དང་ནད་གཞིར་མི་གནོད་པའམ་ཉེན་སྲུང་བའི་ཆེད་དུ་རེད་ད། ཁ་འཛིན་ཟེར་ཡག་དེ་ག་རེ་ཟེར་ན། ད་རྨས་བྱས་ན་ན་ཚ་བྱུང་བ་རེད་པ། ན་ཚ་དེ་སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡང་བསྐྱར་ན་ཚ་དེ་སྡུག་རུ་མི་འགྲོ་བ། ན་ཚ་ཆེ་རུ་མི་འགྲོ་བ། འོ་འདིའི་ཆེད་དུ་རེད་འདུག་ཨ། རྨས་དང་ནད་གཞིར་མི་གནོད་པའམ་ཉེན་སྲུང་ཡག་གི། ད་དེ་རྡོག་རྡོག་བྱས་ན་ཡི་གེ་དམར་པོ་དེ་ང་རང་གི་ད་ལྟ་གོ་བ་དེ་བྲིས་པ་ཡིན། ནད་སྟོབས་ཆེ་རུ་མི་འགྲོ་བའི་ཆེད་དུ་རེད་འདུག་ཨ། ནད་སྟོབས་ཆེ་རུ་མི་འགྲོ་བའི་ཆེད་དུ་རེད་ཤག་འདི། ཁ་འཛིན་འདི། ད་འདི་འགྲིག་གི་ཡོད་ན་མེད་ན་ང་ཚོ་དཔྱད་ཞིབ་གནང་ཨ། འདི་ནང་ལ་དངོས་སུ་གསུང་ཡག་རང་འདི་ད་ལྟ་འདི། དེ་ངས་ལས་ལུང་ཞུས་སོང་ཨ། རྨས་དང་ནད་གཞིར་མི་གནོད་པའམ་ཉེན་སྲུང་བ། ཁོ་གནོད་པ་ཡིན་ན་ཉེན་ཁ་ཆེ་རུ་ཕྱིན་པ་རེད་པ། ཉེན་ཁ་ཆེན་པོ་ཡིན་ན་ན་ཚ་གི་ཚབས་དེ་ག་རེ་བྱས་ཆེ་རུ་ཕྱིན་པ་རེད་ཆུང་རུ་ཕྱིན་པ་རེད། ཆེ་རུ་ཕྱིན་པ་རེད་པ། འོ་བྱས་ཙང་ཨ་ནི་ནད་སྟོབས་ཆེ་རུ་མི་འགྲོ་བའི་ཆེད་དུ་རེད་འདུག་པ་འདི། འོ་འདི་འདྲའི་ཅིག་འདུག་ད་དེ་ནས་ཁ་སྣོན་འདི། ཁ་སྣོན་གྱི་སྨན་དེ་གཙོ་བོ་གི་སྨན་རང་རེད་ཤག་གཙོ་བོ་གི་སྨན་ཅིག་ཡོད་རེད་པ། འོ། གུར་གུམ་འདུས་སྨན་ཟེར་འདུག་གཙོ་བོ་བརྒྱད་པའི་ཟེར་འདུག་ཡོད་རེད་པ། གཙོ་བོ་བརྒྱད་པའི་ནང་ལ་ག་རེ་ག་རེ་མར་སྣ་ཁ་རྒྱག་ཡག་འདུག་ག་འོ་དེ་ཚོ་ག་རེ་ཟེར་ན་ཨ་ནི་ཁ་སྣོན་བྱས་པ་རེད་འདུག་ག་དེ་ཐུན་རྫས་དེ་ཆུང་ཆུང་རེད་ཤག་མང་པོ་མི་འདུག་སྨན་སྣ་དེ་ཡང་ཉུང་ཉུང་རེད་ཤག་ཁ་སྣོན་བྱས་སྨན་སྣ་གཙོ་བོ་སྨན་ཁོ་རང་ལ་གཅིག་གཉིས་ཙམ་གྱི་རུང་ཞུ་གསུམ་བཞི་མང་པོ་རྒྱག་ཡག་མི་འདུག་ག་འོ། དེ་ནས་རྣམ་གྲངས་འདི་ཡང་ཉུང་ཉུང་རེད། ཁ་སྣོན་བྱས་པ་དེ་སྨན་དེ་སྣ་ཁ་གཅིག་གཉིས་ཙམ་མ་ཞིག་མི་འདུག་འོ་འདི་བྱས། ད་འདི་གི་ཁ་སྣོན་བྱེད་ཡག་འདི་དགོས་པའམ་དམིགས་ཡུལ་དེ་ག་རེ་ཟེར་ན། སྨན་གྱི་ནུས་པས་དམིགས་བྱའི་ནད་སེལ་བ་དང་འབྲེལ། ནད་གཞན་མི་ལྡང་བའི་ཆེད་དུ། ནད་གཞན་མི་ལྡང་བ། ནད་གཞན་མི་ལྡང་བ་ཟེར་ད་ཁ་སྣོན་ཟེར་ཡག་དེ་རྡོག་རྡོག་རྒྱག་ཡག་དེ་ག་རེ་ཟེར་ན། ད་ལྟ་ཡོད་པའི་ནད་ཅིག་ཡོད་རེད་བ། ནད་དེའི་སྟེང་ལ་ནད་གསར་པ་མི་ཡོང་ཆེད་དུ་རེད་ཤག་འདི། ནད་གསར་པ་མི་ཡོང་ཆེད་དུ། དེ། ནད་གཞན་མི་ལྡང་བའི་ཆེད་དུ་བྲིས་འདུག་བ། ནད་གསར་པ་མ་ཡོང་བ། ཁ་འཛིན་འདི། སྔར་ཡོད་པའི་ནད་འདི། སྨན་བཅོས་ཞུ་བའི་བརྒྱུད་རིམ་ནང་ལོགས་ལ་བླ་གཉན་གྱི་ནད་གཞན་དག་འདི་སྨན་བཅོས་བྱེད་ཀྱི་རེད་བ། འདི་བརྒྱུད་རིམ་ནང་ལོགས་ལ་ནད་ཁོ་རང་རང་གི་སྟོབས་དེ་ཆེ་རུ་མི་འགྲོ་བའི་ཆེད་དུ་རེད་འདུག་བ། ད་ད་ལྟ་ཁ་སྣོན་དེ་ག་རེ་ཟེར་ན། ནད། སྔར་ཡོད་པའི་ནད་འདི་བཅོས་པའི་རྨང་གཞིའི་འོག་ལ་ནད་གསར་པ་མི་ཡོང་བའི་ཆེད་དུ་རེད་འདུག་བ། ནད་གསར་པ་མ་ཡོང་བའི་འོ་དེ་འདྲའི་གི་དགོས་པ་རེད་ད་འདི། བྱས་ཙང་། སོ་སོ་ལ་ག་རེ་ཟེར་ན་དགོས་པ་མི་འདྲ་བ་མི་འདྲ་བ་འདུག་བ། འདི་སོང་ཙང་། སྡེ་ཁག་བསྒྱུར་དགོས་འདུག་ཨ། ཕྱོགས་ཡོངས་ནས་བྱས་ན་སྡེ་ཁག་བསྒྱུར་ཐབས་དེ་རེད་འདུག་ཨ། སྡེ་ཁག་བསྒྱུར་ཐབས་ལ་ནི་རྣམ་པ་ཁག་མི་འདྲ་བ་འདི་སྐད་འདུག་ཨ། འོ་འདི་རེད། འོ་འདི་སོང་ཙང་ད། རེ་བ་ལ་ཁྱེད་རང་རྣམ་པས་ག་རེ་ཟེར་ན། མ་ཅིང་ཟེར་ད་ཁ་མཚར་ཡིན་ནའི་འདྲ། ཁ་སྒྱུར་ཡིན་ནའི་འདྲ། ཁ་འཛིན་ཡིན་ནའི་འདྲ། ཁ་སྣོན་ཡིན་ནའི་འདྲ། དེ་ཚོ། སོ་སོའི་དགོས་པ་ལ་དམིགས་བྱས་སྦྱར་ཐབས་དེ་སྐབས་ཐོག་སྐབས་ཐོག་བྱེད་ཐུབ་པ་ཡིན་ན། ཨ་ནི། ང་ཚོ་བོད་སྨན་ལ་དངོས་གནས་དྲང་གནས་ནུས་པ་ཡག་འགྲོ་ཡག་ལ་ཕན་ཐོགས་ཆེན་པོ་ཡོང་རེད་བསམ་གྱི་འདུག་ད་ད་རེས་ངས་སྦྱོར་བ་སྨན་གྱི་རིག་གཞུང་ཁྲིད་ཡག་དེ་ནང་ལ་ག་ཟེར་ན་རིག་གཞུང་དེ་རྒྱ་ཆེན་པོ་རེད་བ། ཞེ་པོ་ཅིག་ག་རེ་ཟེར་ན་དུས་ཚོད་དེ་བྱས་ནས་ཁྲིད་ཡག་བྱུང་མ་སོང་། ཡིན་ནའི་ངས་ཁྱེད་རང་རྣམ་པ་སྨན་པའི་གི་ཨ་ནི་ལས་གནས་དང་ཨ་ནི་སྦྱར་བྱས་ད་ལྟ་སྨན་ནང་ལོགས་རིག་གཞུང་དང་འབྲེལ་ནས་བཀོལ་སྤྱོད་བྱེད་དགོས་ཡག་ཅིག་ཡོད་རེད་བ། འོ་འདི་གཙོ་བོར་ཞུས་པ་ཡིན། ད་འདི་ཡང་ག་རེ་ཟེར་ན་ད་རེས་ངོ་ལ་ཞུ་ཡག་འདི་ཨ་ནི་སྨན་གྱི་ཐ་སྙད་ངོས་འཛིན་མི་འདྲ་བ་འདི་ཁྱེད་རང་རྣམ་པ་ནད་ཐོག་གི་མང་པོ་ཐུག་གི་རེད་བ། འོ་འདི་ནས་སྨན་སྦྱར་བའི་བརྒྱུད་རིམ་ནང་ལོགས་ལ་སྨན་འདི་སྦྱར་ཐབས་འདི་ལ་ཁུངས་ལུང་རྒྱུ་མཚན་ཡོད་དམ་མེད། རིག་གཞུང་གི་མཛུབ་ཁྲིད་ཡོད་དམ་མེད། འདི་གཉིས་པ་རེད་བ། གསུམ་པ་འདི་དངོས་སུ་ནད་ཐོག་གི་སྨན་ནུས་འདི་ཡག་པོ་ཐོན་དགོས་ཀྱི་ཡོད་ན་ཇི་ལྟར་སྦྱར་དགོས་རེད། འོ་འདི་གི་ནི་ག་རེ་ཟེར་ན། ཤེས་བྱ་གཅིག་བཅས་གསུམ། འོ་ཆེ་བ་ད་གསུམ་དེ་འདྲ་ཞུས་པ་ཡིན། འདི་ཡིན་ད་ངས་ག་རེ་ཟེར་ན་ད་རིང་དུས་ཚོད་འདི་ལ་ཞུས་བསྟན་བྱས་ནི་ཞུ་ཡག་གི་ནང་དོན་ད་ཁག་གསུམ་འདི་འོ་དེ་ཞུས་ཚར་སོང་། ཨ་ནི་ད་ནང་དོན་འདི་གས་ག་རེ་ཟེར་ན་ངས་མ་གཞི་བྱས་པ་ཡིན་ན་འདི་བཤད་ཡག་མང་པོ་རུ་ཞུ་དུས་ཚོད་དང་བསྟུན་པས་ཨ་ནི་འདི་འདྲ་ཅིག་ལས་བྱུང་མ་སོང་། ཨ་ནི་གལ་སྲིད་འདི་དག་ལ་ད་དུང་གི་མུ་མཐུད་ནས་ཨ་ནི་གཟིགས་འདོད་ཡོད་པ་ཡིན་ན་ཨ་ནི་ཁྱེད་རང་རྣམ་པ་ད་ལྟ་ངའི་དེབ་ཅིག་ཡོད། འདི་བསྟན་བཞག་ཡོད། ཁྱེད་རང་རྣམ་པ་དགོས་པ་ཡོད་ན་ཨ་ནི་འདི་ནས་རེ་རེ་བཞེས་རོགས་གནང་། འོ། ཨ་ནི་ད་ད་རིང་གི་ད་ནས་སློབ་ཚན་འདི་དུས་ཚོད་འདི་འདི་འདྲ་ཞིག་ཡིན་པ་རེད་པས། 5 དང་ཕྱེད་ཀ་རེད་པས། འོ་ཨ་ནི་5 དང་ཕྱེད་ཀ་ཏག་ཏག་ཟིན་གི། འོ་དེ་ཡིན་དུས་ཨ་ནི་ངའི་རེ་བ་ལས་ད་ཁྱེད་རང་རྣམ་པ་ས་གནས་ག་ས་ག་གི་ད་བོད་ཀྱི་གསོ་བ་རིག་པའི་ཨ་ནི་རྐང་འཛིན་གྱི་སྨན་པ་རྐྱང་རྐྱང་རེད། ཨ་ནི་ད་རིང་གི་སློབ་ཚན་འདི་ཁྲིད་པའི་བརྒྱུད་ནས་ཁྱེད་རང་རྣམ་པས་བོད་སྨན་འདི་ནད་ཐོག་སྐབས་ལ་སོ་སོ་རང་ཉིད་ཀྱིས་བེད་སྤྱོད་བཏང་ཡག་དང་། འོ་བཀོལ་སྤྱོད་བྱེད་ཡག་འོ་འདི་ངེས་པར་དུ་ཨ་ནི་ག་རེ་ཟེར་ན། ཡག་པོ་ཞིག་གནང་རོགས་གནང་ཟེར། ད་སྨན་བོད་སྨན་འདི་ང་ཚོ་རང་གིས་བེད་སྤྱོད་བྱས་དང་མི་གཞན་དག་བེད་སྤྱོད་བྱས་ཟེར་ཡག་འདི་རྦད་དེ་ཁག་ཁག་རེད་ཤག་སྨན་པ་རང་གིས་སྨན་བེད་སྤྱོད་ཡག་པོ་བྱས་པ་ཡིན་ན་ནད་ཐོག་སྐབས་ལ་ནུས་པ་ཡག་པོ་ཐོན་གྱི་འདུག་ཨ། ཨ་ནི། སྨན་ཁང་ནང་ལོགས་ནད་པ་ཡིན་ནའི་འདྲ། སྤྱི་ཚོགས་མི་ཡིན་ནའི་འདྲ། དེ་ལ་གདེང་འཇོག་བྱེད་ཡག་དེ་ཡག་པོ་ཡོང་གི་འདུག་ཨ། འོ་དེ་ཡིན་དུས་ཙང་ནས་མདོར་ན་ཁྱེད་རང་རྣམ་པས་མར་ཕེབས་ཚར་བའི་རྗེས་ལ་སྟབས་སྟབས་ག་ལ་གཅིག་པོ་མ་བཞུགས་བྱས། བཅོས་ཐབས་ནང་ལོགས་ལ་བོད་སྨན་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་བཀོལ་སྤྱོད་དེ་ཡག་པོ་གནང་རོགས་གནང་། འོ་དེ་ཞུ་གི་ཡིན། ཨ་ནི་རྗེས་ལ་ཁྱེད་རང་རྣམ་པ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། མཛད་འཕྲིན་དབྱར་མཚོ་ལྟར་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།